ད་དེའི་རྗེས་ལ་ཡང་ང་རང་ཚོ་སྐུ་མགྲོན་རྣམ་པའི་གི་གསུང་བཤད་ཀྱི་ལས་རིམ་འདི་ཡིན། ཐོག་མ་དེ་ལ་ཡང་ང་རང་ཚོ་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་མཁན་རིན་པོ་ཆེ་མཆོག་ནས་མི་མང་ཚོ་ལ་ཡང་དེ་རིང་རྟེན་འབྲེལ་དང་འབྲེལ་བའི་ཐོག་ནས་ཡང་བཀའ་སློབ་གསུང་བཤད་ཕེབས་གནང་གི་རེད། ཨ་ནི་རི་ཀོན་མཁན་རིན་པོ་ཆེ་སྡིངས་ཆའི་སྒང་ལ་ཕེབས་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་། Wir fahren jetzt weiter mit der Ansprache von unseren Ehrengästen und würden als erstes bitten, unseren Abt Khen Rinpoche auf die Bühne raufzukommen. Und genau, das wäre noch gut. སྤུ་གུ་ཚོ་ཁྱེད་རང་ཚོ་དེ་གཙང་མ་དེ་ག་ཅི་ན་ན་མཁན་རིན་པོ་ཆེ་དེ་ནས་ཡར་སླེབས་དགོས་རེད་ད་ལོ། ཁྱེད་རང་ཚོ་དེ་ཟུར་དེ་སླེབས་བྱས་དེ་ཟུར་དེ་དེ་མར་འགྲོ་ད་མར་འགྲོ་ལོ། སྐྱབས་གནས་དགེ་འདུན་གྱི་སྡེ། སྐུའི་ཡུ་རོབ་སྤྱི་འཐུས་བསམ་གྲུབ་བྱམས་པ་ལགས། དེ་བཞིན་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། སུད་སི་དང་ལིག་ཏེན་ཤྟེན་གྱི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། ད་ག་ནང་བཞིན་གྱི་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་ད་ག་ནང་བཞིན་དེ་རིང་གི་མཛད་སྒོའི་མདོ་འཛིན་པ་གཉིས་དང་། ད་ག་ནང་བཞིན་འཁྲབ་སྟོན་གནང་མཁན་གྱི་གཞས་པ་གཞས་མ་རྣམ་པ། ཨ་ནི་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཚོགས་མི་རྣམ་པ་དང་། ད་ག་ནང་བཞིན་དེ་རིང་དེ་རྒྱབ་སྐྱོར་གྱི་ཚུལ་དུ་ཕེབས་པའི་སྐུ་མགྲོན་རྣམ་པ་བཅས་ཚང་མ་ལ། དང་པོ་དེ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོའི་མིང་ཐོག་དང་། ད་ག་ནང་བཞིན་རིས་མེད་དགེ་འདུན་ཡོངས་ཀྱི་ཚབ་ཞུས་ནས། ཨ་ནི་ཀོང་པོ་ཨ་རྒྱལ་རྒྱལ་པོའི་ལོ་གསར་དང་སྟབས་བསྟུན། ཨ་ནི་ཀོང་པོ་སྐྱིད་སྡུག་རིག་གཞུང་སྐྱིད་སྡུག་ཨ་ནི་དབུ་བརྙེས་ནས་ལོ་ངོ་25་འཁོར་བ་དེ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་མང་པོ་ཞུ་མི་དགོས་བྱས། ད་གནད་འགག་ཆེ་ཤོས་དེ། ང་རང་ཚོ་སུད་སི་ལ་ཆ་བཞག་པ་ཡིན་ན་སྤྱི་ཡོངས་ཀྱི་བོད་རིགས་མི་མང་གི་སྒྲིག་འཛུགས་ཨ་ནི་དངོས་གནས་དྲང་གནས་ཧྲ་ཏག་ཏག་ཡག་པོ་ཞིག་ཡོད་རེད། དེ་དེ་བཞིན་བྱས་རྗེས་ང་རང་ཚོ་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། ཨ་ནི་ང་ད་གིན་རིག་གཞུང་གི་ཚོགས་གཙོ་དང་པོ་གིས་གསུངས་པ་ནང་བཞིན་བྱས། མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཚོགས་པ་སྐྱིད་སྡུག་དེ་མང་པོ་ཡོད་ན་ང་ཚོ་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་དགོངས་འཆར་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གནད་འགག་ཆེ་ཤོས་དེ། ཀོང་པོ་རིག་གཞུང་སྐྱིད་སྡུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཅིག་དཔེ་བཞག་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་མཐུན་པོ། ཨ་ནི་དངོས་གནས་དྲང་གནས་ཚགས་ཚུད་པོ། ཨ་ནི་རིག་གཞུང་རེད་དེ་འདྲས་ཀྱི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་མཁན་ཚོགས་པ་དངོས་གནས་དྲང་གནས། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་གི་མཐུན་སྒྲིལ་ལ་མ་གནོད་པ་དང་། ཚོགས་པ་སྐྱིད་སྡུག་ཡོད་པའི་གི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་དགོས་པ་དེ་ག་རེ་ལབ་ན། ས་གནས་སོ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 ་ལ་ཨ་ནི་དངོས་གནས་དྲང་གནས་རིག་གཞུང་ཆས་གོས་སྐད་མི་འདྲ་བ་ཡོད་པ་དེ་ག་དེ་ཚང་མ་ཨ་ནི་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་ཡོད་པ་དེ་ཨ་ནི་དཔེར་ན་ཆ་བཞག་ན་ཀོང་པོ་གི་ཐུན་མོང་མ་ཡིན་པ་ཡོད་པ་དེ་ག་དེ་ཨ་ནི་དངོས་གནས་དྲང་གནས་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཐུན་མོང་མ་ཡིན་པ་ཅིག་གི་ཐོག་ནས། ཕྱར་གྲུ་མཉམ་འདེགས་གནང་བྱས་དེའི་ཐོག་ལ་ཤུགས་བསྐྱོན་བྱས་དེ་གནང་གི་ཡོད་པ་ཡིན་ཙང་། དེ་འདྲས་ཀྱི་དེ་སྐྱིད་སྡུག་དེ་ག་ཚོད་མང་བ་ཡིན་ན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ག་རེ་ལབ་ན་དེ་གི་ཐུན་མོང་མ་ཡིན་པའི་ལས་འགན་ཅིག་ཡོད་རེད། དེ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་དངོས་གནས་དྲང་གནས་དགོས་དོན་ཅིག་ཡོད་རེད། ཨ་ནི་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དངོས་གནས་དྲང་གནས་ཚོགས་པ་སྐྱིད་སྡུག་ནང་ནས་དཔེ་བཞག་ས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་དེ་བཞིན་བྱས་ནས་ད་ང་རང་ཚོ་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་མཐུན་པོ་གནང་ཡ། ཨ་ནི་དངོས་གནས་དྲང་གནས་ད་ལྟ་མཐུན་པོ་ཞེ་དྲག་ཡོད་རེད། ཨ་ནི་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་ནང་བཞིན་བྱས། དངོས་གནས་དྲང་གནས་ད་གཞོན་པ་ཚོ་གི་རིམ་པས་རིམ་པས་རིམ་པས་དངོས་གནས་རྒན་པ་ཚོ་གི་གནང་བ་དེ་ཡ། ཨ་ནི། ག་རེ་ཟེར་དགོས་རེད། ང་རང་ཚོ་མཐུད་ཁ་ཅིག་དགོས་ཀྱི་ཡོད་རེད་བ། མཐུད་དགོས་ཀྱི་ཡོད་རེད་བ། གཞོན་པ་ཚོ་གི་སེམས་ཤུགས་བྱས་བྱས། དེ་ཡིན་དུས། ད་ང་རང་ཚོ་སྤྱི་ཡོངས་ཀྱི་ད་སྐད་ཡིག་གི་དཀའ་ངལ་དེ་སུད་སི་ཕྱི་རྒྱལ་སུད་སི་གིས་མཚོན་པའི་ལུང་པ་ཚང་མ་ནང་ལ་ད་ང་རང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ལ་དཀའ་ངལ་ཡོད་རེད། ཡོད་དུས་ཙམ་པ་ནས་ད་དཔེར་ན་ཆ་བཞག་ན་ཀོང་པོ་ཡིན་ན་ཀོང་པོ་རང་གི་ཐུན་མོང་མ་ཡིན་པའི་སྐད་ཡོད་རེད་བ། ཡོད་དུས་ཙམ་པ་ནས་རྣམ་པ་ཚོ་ངེད་ཀྱི་ད་བསམ་འཆར་རུ་ཞུས་པ་ཡིན་ན། ཀོང་པོའི་གི་སྐད་ནང་ལོགས་ནས། དངོས་གནས་དྲང་གནས་ང་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་བེད་སྤྱོད་མང་པོ་ཡོད་དེ་ཉན་གྱི། ཚིག་བདམས་པ་ཡིན་ན་ཚིག་50་ཐམ་པ། ཡང་མེད་ན་ཚིག་40་ཐམ་པ་100་ཐམ་པ་ཅིག་བདམས་བྱས། དེ་གས་དེ་ཡིག་ཐོག་ལ་བཀོད་ནས་ཨ་ནི་དངོས་གནས་དྲང་གནས་གཞོན་སྐྱེས་ཚོ་ལ་ནམ་རྒྱུན་རང་བེད་སྤྱོད་བཏང་ཡ་ཡོད་པ་བྱས་ནས། སྤྱི་ཡོངས་ཀྱི་བོད་སྐད་སྐྱོན་པ་ཡོད་ན་དེ་བར་དུ་ལ་དངོས་གནས་དྲང་གནས་ཀོང་པོ་གི་གསུང་སྐད་དེ་ཡོད་པ་བྱས་ནས་དེ་གནང་པ་ཡིན་ན། ཨ་ནི་དངོས་གནས་སྤུ་གུ་ཚོ་ཡིན་ནས་ད་ཀོང་པོ་ལ་ཡང་སྐད་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ་ལམ་སང་དེ་ལ་བརྟེན་ནས་ཧ་གོ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། བྱས་ཡིན་དུས་ད་གསུང་སྐད་ཚང་མ་སྦྱང་དགོས་རེད་ཟེར་ན་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་ནའི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་བེད་སྤྱོད་མང་པོ་ཡོད་དེ་ཉིད་ཀྱི་ཨ་ནི་ཀོང་པོའི་སྐད་ནང་ལོགས་ཀྱི་ཚིག་དེ་ག་དེ་བདམས་ཡིག་ཐོག་ལ་བཀོད་ནས་སྤུ་གུ་ཚོ་ལ་དུས་རྒྱུན་གཏན་ནས་བེད་སྤྱོད་བྱས་བྱས། ཚང་མས་ཨ་ནི་དངོས་གནས་དྲང་གནས་འཇགས་པ་ཅིག་གནང་ཐུབ་པ་ཡིན་ན། དེ་ཡང་དམིགས་བསལ་གྱི་ང་རང་ཚོ་སྐད་ཡིག་ལ་གཅེས་འཛིན་གནང་བའི་གི་ག་རེ་ཟེར་དགོས་རེད། མཚོན་དོན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནས་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་བྱས་ངས་ད་འབོད་སྐུལ་ཞུ་ཡ་ཡིན། དེ་ནང་བཞིན་དུས་ཆེན་ཁག་ལ་ང་རང་ཚོ་སྐུའི་འཁྲུངས་སྐར་སྐབས་ལ་ཡིན་ན་རེད། དེ་དེ་བཞིན་བྱས་ནས། ཨ་ནི་ཀོང་པོ་རང་གི་ཐུན་མོང་མ་ཡིན་པའི་གི་ཞབས་གཞས་ཡོད་པ། ཨ་ནི་དངོས་གནས་དྲང་གནས་ལུང་པ་ལ་བསྟོད་པ། ཨ་ནི་དངོས་གནས་དྲང་གནས་ཀོང་པོ་ལུང་པ་དེ་དམིགས་བསལ་གྱི་ད་ལྟ་ལོ་རྒྱུས་ཐོག་ནས་འགྲེལ་བཤད་བསྐྱོན་པ་ནང་བཞིན་གྱི་ས་ཆ་རེད། ཨ་ནི་ད་ག་ནང་བཞིན་ཆུ་སྣ། ད་ག་ནང་བཞིན་ཤིང་ཏོག་ཨ་ནི་དངོས་གནས་དྲང་གནས་དེ་འདྲས་ཀྱི་ཁོར་ཡུག་ཕུན་སུམ་ཚོགས་པ་ཡོད་པ་དེ་ག་དེ་གཞས་ཀྱི་ཚིག་ནང་ལོགས་ནས་ཐོན་གྱི་ཡོད་རེད། ཨ་ནི་ཐུན་མོང་མ་ཡིན་པའི་གི་ཀོང་པོ་ཡིན་ན་ཀོང་པོ་རང་གི་ཐུན་མོང་མ་ཡིན་པའི་གི་ཨ་ནི་དངོས་གནས་དྲང་གནས་གཞས་དང་ཞབས་བྲོ་དང་དེ་གའི་ཐོག་ནས་ཨ་ནི་ཡ་རབས་བཟང་སྤྱོད་ད་ག་ནང་བཞིན་ཆོས་དང་རིག་གཞུང་གི་རྣམ་པ་གསལ་པོ་མཚོན་ཐུབ་ཡ་ཅིག་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་དེ་དམ་པ་ད་ལྟ་རྣམ་པ་ཚོ་གི་དངོས་གནས་དྲང་གནས་དེ་རིག་གཞུང་གི་ཐོག་ནས་ཨ་ནི་རྣམ་པ་ཚོ་འགན་འཛིན་ཡོད་རེད། ད་ག་ནང་བཞིན་ཟློས་གར་ལ་ཆ་བཞག་ན་ཟློས་གར་བསླབ་མཁན་གྱི་དགེ་རྒན་དང་འདུག་སེ་བྱས་ནས་དེ་གནང་གི་ཡོད་རེད། དེ་ནང་བཞིན་བྱས་ནས་མུ་མཐུད་ནས་ད་དུང་ཡིན་ནའི་གཅིག་གི་ཉམས་ཆག་མེད་པའི་ཐོག་ནས་ད་དུང་ཡར་རྒྱས་ག་རེ་བཏང་ཡ་འདུག་དེ་འདྲའི་ཐོག་ལ་ཚང་མས་ཀྱི་དུས་ཚོད་བཏང་དགོས་ས་ལ་དུས་ཚོད། དངུལ་གྱི་འགྲོ་སོང་བཏང་དགོས་ས་ལ་འགྲོ་སོང་བཏང་བྱས། ཨ་ནི་ད་ག་ནང་བཞིན་རྒན་པ་ཚོ་གི་ངོས་ནས་གཅིག་མ་གཞོན་པ་ལ་བསླབ་བྱ་སྐྱོན་ཡ་རེད། སེམས་ཤུགས་སྤར་ཡ་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཤུགས་སྣོན་སྐྱོན་པ་ཡིན་ན། ད་ལྟ་དངོས་གནས་དྲང་གནས་ཡག་པོ་ཕུན་སུམ་ཚོགས་པ་ཡོད་པ་དེ་གས་དེ་ཨ་ནི་མུ་མཐུད་ནས་དངོས་གནས་དྲང་གནས་ཅིག་མི་ཐོག་བརྗེས་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་རིག་གཞུང་དེ་གས་དེ་མ་ཉམས་རྒྱུན་འཛིན་གནང་ཐུབ་ཡ་དེ་ཏན་ཏན་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་དེ་འདྲའི་ཅིག་གི་ཐོག་ལ་རྣམ་པ་ཚོ་གིས་ད་ལྟ་ཡག་པོ་གནང་གི་ཡོད་རེད། མུ་མཐུད་ནས་དེའི་ཐོག་ལ་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་། ཨ་ནི་གཙོ་ཆེ་ཤོས་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་ང་རང་ཚོ་ཚོགས་པ་སྐྱིད་སྡུག་ཡིན་ནའི་རེད། ཆེ་ས་ནས་ང་ཚོ་བོད་ཆོལ་ཁ་གསུམ་ཚང་མ། ཨ་ནི་ང་རང་ཚོ་ལ་ཆ་བཞག་ན་ལུང་པ་ཡོད་མ་རེད། ཨ་ནི་ལུང་པ་ཡོད་མཁན་གྱི་རྒྱལ་ཁབ་ཚོ་ནང་བཞིན་ཅིག་གི་ང་ཚོ་ལ་ཞེ་པོ་ཅིག་མཐོ་ཤག་དམའ་ཤག་ཆེ་ཤག་ཨ་ནི་འབུར་ཤག་ཟེར་ཡག་གི་རྩ་བའི་ང་རང་ཚོ་མང་གཙོ་རེད། གསུང་ཡག་གི་ཐོབ་ཐང་ཡོད་རེད། གསུང་ཆོག་གི་རེད། ཨ་ནི་དངོས་གནས་དྲང་གནས་ཅིག་གི་རྒྱལ་དོན་སྐྱོན་སེལ་བྱེད་པ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་གི་རེད། དེ་ཡིན་ན་ཡང་ཅིག་གི་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་ཨ་ནི་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་ཡོད་པ་དེ་གི་དེ་བརླག་ཕྱིན་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་དང་འབྲེལ་ནས་དེང་དུས་ཀྱི་སྤྱི་ཚོགས་དང་འབྲེལ་བའི་གི་ཡར་རྒྱས་རེད། ཨ་ནི་དངོས་གནས་དྲང་གནས་དེང་དུས་ཀྱི་ཤེས་ཡོན་དེ་གི་དེ་ཏག་ཏག་ཅིག་མ་ཆགས། ང་རང་ཚོ་ལ་ཡོད་པའི་གི་ཡ་རབས་བཟང་སྤྱོད་ཀྱི་དེ་ཡས་བརླག་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་དེ་ག་འདྲ་ཞིག་ཆགས་ཀྱི་རེད། དེ་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཡ་ཅིག་རེད། ད་ང་རང་ཚོ་ལ་ཡོད་པའི་གི་ཡ་རབས་བཟང་སྤྱོད་དང་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་གི་དེ་དངོས་གནས་དྲང་གནས་སྲ་བརྟན་ཡོད་པའི་དེའི་སྟེང་ནས་ཨ་ནི་དེང་དུས་ཀྱི་ལེགས་ཆ་དེ་གི་དེ་བླངས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཕུན་སུམ་ཚོགས་པ། དེ་འདྲའི་ཡག་པོ་ཅིག་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ནས་ཨ་ནི་ང་རང་ཚོ་ད་ལྟ་སོ་སོའི་ལུང་པ་མེད་པ་བྱས། ཨ་ནི་དངོས་གནས་དྲང་གནས་སོ་སོའི་གལ་ཆེ་ཤོས་དེ་ང་རང་ཚོ་ལ་གནད་འགག་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཡ་དེ་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ང་རང་ཚོ་མི་རེ་ངོ་རེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་གོམ་པ་ཆུང་ཆུང་ཞིག་ནས་སྤོས་ཡ། དངོས་གནས་དྲང་གནས་ག་འདྲ་ཞིག་ཐོག་ལ་ཡིན་ནའི་མཐུན་འགྱུར་གནང་ཡ་དེ་གལ་ཆེན་པོ་ཡིན་ཙང་དེ་འདྲ་ཅིག་གི་ཐོག་ལ་ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་རེད། སྤྱི་ཡོངས་ཀྱི་ང་རང་ཚོ་བོད་སྒྲིག་འཛུགས་ད་ག་ནང་བཞིན་བོད་མི་མི་རེ་ངོ་རེ་ཚང་མས་ཤུགས་སྣོན་རྒྱག་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་དེའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ཀོང་པོ་རིག་གཞུང་སྐྱིད་སྡུག་ཚོགས་པའི་ངོས་ནས་ཡིན་ནའི་ག་རེ་བྱེད་དགོས་རེད། ད་ལྟ་ནང་བཞིན་མུ་མཐུད་ནས་ཨ་ནི་གཅིག་གི་བོད་ཀྱི་སྤྱི་པའི་དོན་དག་ལ་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་ཀྱི་ཐོག་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཅེས་ཞུ་ཡ་དང་། སླར་ཡང་ཨ་ནི་ ཨ་རྒྱའི་རྒྱལ་པོའི་ལོ་གསར་གྱི་མཛད་སྒོ་དང་ལོ་25་འཁོར་བའི་མཛད་སྒོ་དེར་ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་ཡ་དང་ཨ་ནི་སྐུ་གཟུགས་གསལ་ཐང་ངང་ནས་ཨ་ནི་བྱ་བ་ལམ་ལྷོང་ཡོང་ཡག་གི་སྨོན་འདུན་ཞུ་ཡག་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡག་ཡིན། བཀྲ་ཤིས་བདེ་ལེགས། རིན་པོ་ཆེ་གི་གནད་འགག་ཆེ་བའི་གསུང་བཤད་ནང་ལ་ཡ་ད་ལྟ་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་སྐྱིད་སྡུག་གི་ལོ་གསར་འཆར་ཅན་སྐབས་ལ་ཡ་ང་རང་ཚོ་དེ་ནས་རྒྱུན་ལས་ངོས་ནས་གྲ་སྒྲིག་ཐོག་ནས་ཨ་ནི་ཀོང་སྐད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཀོང་སྐད་ཀྱི་དེ་ཨ་ནི་དེ་ག་འདྲས་དཔེར་ན་ཆ་བཞག་ན་དེང་སང་གཞོན་སྐྱེས་དང་དཔེར་ན་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ཀོང་སྐད་ཁྱོན་ནས་རང་ཡག་པོ་ཤེས་ཀྱི་མེད། དེ་ཡིན་དུས་ཨ་ནི་སྡེ་བ་འཚར་ལོངས་བྱེད་རྒྱུ་དང་སྡེ་བ་ལ་ཡར་འཁྲུངས་ཏེ་དེ་ནི་དངོས་གནས་ཨ་ཅང་ཅང་དཔེ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ཁ་ཤས་ཏན་ཏན་ང་ལས་ཡག་ག་དེ་འདྲ་ཡོད་རེད། མེད་པ་མ་རེད། ཡོད་རེད་ཏན་ཏན། དེ་ཡིན་དུས་ང་ཚོ་དེ་ལོ་གསར་ལ་ཡ་ཨ་ནི་རྟག་པར་ཀོང་སྐད་དེ་དམིགས་བསལ་ཐུན་མོང་ཚིག་རེ་ཉུང་མཐའ་ལ་ཚིག་10་15་དེ་འདྲའི་འདུག་སེ་མ་དོན་དག་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་འདུག་སེ་གྲ་སྒྲིག་ཞུ་དགོས་རེད། ད་ག་ནང་བཞིན་མཁན་རིན་པོ་ཆེ་གིས་ད་ལྟ་ཆབ་སྲིད་ཐོག་ལ་ཡ་ཨ་ནི་ང་རང་ཚོ་མི་རིགས་ཀྱི་ཐོག་ལ་ཡ་ཨ་ནི་ཚང་མས་དཔུང་པ་མཉམ་འདེགས་ཞུ་དགོས་རེད་ལབ་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་ད་ལྟ་སུད་སི་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་མི་མང་སྒྲིག་འཛུགས་ནང་ལ་ཡ་ཚོགས་གཙོ་དང་ད་ག་ནང་བཞིན་ང་ཚོ་ཝེ་ཏན་སུའེ་གི་འཐུས་མི། ད་ག་ནང་བཞིན་ཕོ་ཀ་སི་ཝིལ་གྱི་འཐུས་མི། ཁོ་རང་གསུམ་ཀ་ང་ཚོ་ཀོང་པོ་སྐྱིད་སྡུག་གི་ཚོགས་མི་ཆགས་བསྡད་ཡོད། ཨ་ནི་འདས་པའི་ལ་ད་རིམ་པ་མང་པོ་ཡོད། ང་རང་གཙོས་པ་ནས་ཚོགས་གཞོན་གྱི་དུས་ལས་ཁུར་ཞུས་མྱོང་། དེ་ཡིན་དུས་ང་ཚོ་ད་ལྟ་བར་དུ་འཐུས་ཤོར་རྩ་བ་ནས་བཏང་མེད། མ་འོངས་པ་ལ་ཡ་ཏན་ཏན་ང་རང་ཚོ་མིག་དཔེ་ལྟ་མཁན་ང་རང་ཚོ་གཞོན་སྐྱེས་འཚར་ལོངས་བྱེད་མཁན་ཚང་མས་ད་ག་རང་མུ་མཐུད་ནས་ཞུ་གི་རེད། ཨ་ནི་དེ་འདྲ་ཡིན་དུས་དེ་ནས་མཁན་རིན་པོ་ཆེ་གིས་འདུག་འབོད་སྐུལ་དང་སྦྲགས་ཅིག་ཏུ་གསུང་བ་དེ་ལ་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡ་ང་རང་ཚོ་གི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་ཨ་ནི་འདུག་དེ་རིང་ལོ་གསར་དང་ཨ་ནི་ལོ་25་འཁོར་བའི་དགའ་སྟོན་རྟེན་འབྲེལ་ཆེད་དུ་ཨ་ནི་གསུང་བཤད་སྤེལ་གནང་གི་རེད་ཞུ་ཡ་ཡིན། བསྟན་འཛིན་སྙིང་པོ་ལགས། དང་པོ་ཐོག་མ་དེ་ལ་ཀོང་པོ་ཨ་རྒྱའི་རྒྱལ་པོ་གི་ལོ་གསར་དང་ཨ་ནི་སུད་སི་ཀོང་པོ་ཨ་ནི་རིག་གཞུང་སྐྱིད་སྡུག་ཚོགས་པ་དབུ་བརྙེས་ནས་ཨ་ནི་ལོ་ངོ་25་ཧྲིལ་པོ་འཁོར་བའི་གི་ཨ་ནི་དུས་དྲན་མཛད་སྒོ་དང་། དུས་དྲན་མཛད་སྒོ་ནང་ལ་ཡ་ཨ་ནི་ཚོགས་ཞུགས་གནང་པའི་ཨ་ནི་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ཡུ་རོབ་ཕྱོགས་བཞུགས་ཨ་ནི་སྤྱི་འཐུས་སྐུ་ངོ་བསམ་གྲུབ་བྱམས་པ་ལགས། དེ་ག་ནང་བཞིན་རང་གཞུང་སྐུ་ཚབ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་ག་ནང་བཞིན་གྱི་སུད་སི་ཀོང་པོ་ཨ་ནི་རིག་གཞུང་སྐྱིད་སྡུག་ཚོགས་པའི་ཚོགས་གཙོ་དང་རྒྱུན་ལས། དེ་ག་ནང་བཞིན་ཀོང་པོ་སྐྱིད་སྡུག་ཚོགས་པ་འདི་གི་ནང་ལ་བཀའ་དྲིན་ཤིན་ཏུ་ཆེ་བའི་གི་ཨ་ནི་ཀོང་པོའི་མི་རབས་རྒན་པ་ཚོ་དང་། དེ་ག་ནང་བཞིན་ས་གནས་ཀོང་པོ་བ་ཚང་མ་ལ་ཡ་ཨ་ནི་གུས་པའི་ངོས་ནས་ཀོང་པོ་ཨ་རྒྱའི་རྒྱལ་པོ་གི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། ཨ་ནི་ད་ད་རིང་འདི་སྤྱི་བཏང་མཛད་སྒོ་དང་འབྲེལ་བའི་གི་ཨ་ནི་བཀའ་མོལ་ཞུ་དགོས་ཡ་དེ་གས་དེ་ཡང་ངས་ཡང་བསྐྱར་ཞུ་གི་བསྡད་ན་ཨ་ནི་བསྐྱར་ལྡབ་འདྲ་བོ་ཆགས་འགྲོ་གི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟ་དེ་ཀོང་པོ་སྐྱིད་སྡུག་དབུ་བརྙེས་སྟངས་དང་དེ་དང་འབྲེལ་བའི་གི་གནས་ཚུལ་དེ་གས་དེ་ཨ་ནི་ཀོང་པོ་སྐྱིད་སྡུག་ཚོགས་པའི་ཨ་ནི་ཚོགས་གཙོ་ནས་མར་གསལ་བཤད་རྒྱས་ཤིང་རྒྱས་པ་ཞུས་ཚར་སོང་ལ། ཨ་རྒྱའི་རྒྱལ་པོའི་ ལོ་གསར་སྔ་འདོན་བཏང་དགོས་ཡ་དང་ཨ་ཅེ་རྒྱལ་པོ་གི་ལོ་རྒྱུས་སྙིང་བསྡུས་ཅིག་ད་ལྟ་དེ་ཨ་སྟག་ཆོས་རྡོ་རྗེ་གིས་ཨ་ནི་ཡང་གསལ་བཤད་ཞུས་ཚར་བ་རེད། སོང་ཙང་ངས་དེ་དང་འབྲེལ་བའི་དམིགས་བསལ་གྱི་མང་པོ་ཞུ་གི་འདོད་པ་ཡིན་ན་དུས་ཚོད་བཀག་རོགས་འདྲ་པོ་ཅིག་མ་གཏོགས་ཕན་ཐོགས་གང་མི་འདུག་སོང་ཙང་། ཚིག་ཁ་ཤས་ཅིག་གི་ནང་ལ་མཇུག་བསྡུས་པ་ཞུ་གི་ཡིན། དེ་གི་སུད་སི་ནང་ལོགས་ལ་ཡང་ཡིན་ན་རེད། ཨ་ནི་བོད་ཕྱི་ལོགས་ལ་གང་ཅི་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་ཆ་ཚང་གི་ནང་ལ་ཚོགས་པ་སྐྱིད་སྡུག་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད་ལ། དེ་གི་ཐོག་ལ་ཡང་ད་ལྟ་གསར་པ་བཙུགས་དང་བཙུགས་བཞིན་པ་རེད། འདི་གའི་དེ་གི་ནང་ལོགས་ལ་རྒྱུན་གནས་ཐུབ་པ་མང་པོ་ཡོད་རེད་ལ། རྒྱུན་གནས་མ་ཐུབ་པ་ཡང་མང་པོ་ཆགས་བསྡད་ཡོད་རེད། ཚོགས་པ་གཏོར་བཤིག་སུ་འགྲོ་ཡ་གི་མང་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་གའི་དེ་གི་གནད་དོན་ག་པར་ཐུག་པ་རེད་བྱས་རྗེས་ཚང་མས་མཁྱེན་པ་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་སུད་སི་རིག་གཞུང་སུད་སི་ཀོང་པོ་རིག་གཞུང་ཚོགས་པ་འདི་དབུ་བརྙེས་ནས་ལོ་25་གི་རྗེས་ལ་ཡ། མི་ཉམས་རྒྱུན་འཛིན་ཐོག་ནས་གནས་ཐུབ་ཡ་གི་དོན་དག་གཙོ་བོ་འདི་ག་པར་ཐུག་བཞག་བྱས་རྗེས་ངས་ཞིབ་འཇུག་བྱས་པ་ཡིན་ན། ད་གིན་རིག་གཞུང་སྐྱིད་སྡུག་ཚོགས་པའི་ཚོགས་གཙོ་གིས་གསལ་བཤད་གནང་པ་ནང་བཞིན། སྒྲིག་གཞི་དེ་གི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཡ་དང་། དབུས་བོད་མིའི་སྒྲིག་འཛུགས་ལ་ཡ་དབུ་འོག་དཔུང་འདེགས་ཞུ་ཡ་དེ་སྒྲིག་གཞིའི་ལེའུ་ནང་གལ་ཆེ་ཤོས་ཤིག་བརྩི་གི་ཡོད་པ་སོང་ཙང་། རྒྱུ་མཚན་དེ་དག་ལ་བརྟེན་ནས་ད་ལྟ་བར་དུ་མུ་མཐུད་གནས་ཐུབ་ཡོད་རེད་ལ། ད་དུང་མི་རབས་རྒན་པ་ཚོ་ག་ལེ་ག་ལེ་བརྗེ་པོ་རྒྱག་འགྲོ་གི་ཡོད་རེད། སོང་ཙང་སུད་སི་ས་གནས་ཀོང་པོ་རིག་གཞུང་སྐྱིད་སྡུག་ཚོགས་པའི་གི་མི་རབས་གཞོན་པ་དེ་གའི་དུས་རྣམ་པ་ཀུན་ཏུ་སྙིང་ལ་བཅང་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། གཙོ་བོ་སུད་སི་ཀོང་པོ་རིག་གཞུང་ཚོགས་པ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དང་། དེའི་ཆེད་དུ་ཡ་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྒྱག་དགོས་ཡ། དེའི་ནང་ནས་དུས་རྣམ་པ་ཀུན་ཏུ་ལས་དོན་ཅི་འདྲ་ཞིག་བྱས་པ་ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་རེད་འདུག་དང་མི་འདུག་ལས་འཆར་ག་རེ་བྱས་པ་ཡིན་ན་ཡང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་ལྡན་གྱི་འདུག་མི་འདུག་གཟིགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་དང་འབྲེལ་ནས་ད་ལྟ་བར་དུ་ཡ་སུད་སི་ས་གནས་ཀོང་པོ་རིག་གཞུང་སྐྱིད་སྡུག་ཚོགས་པ་འདི་ནང་ལ་དཀའ་ལས་རྒྱག་མཁན་གྱི་མི་རབས་རྒན་པ་ཚེ་དང་ལྡན་པ་དང་ཚེ་ལས་འདས་པ་ཡོངས་ལ་ཡ། སུད་སི་ས་གནས་ནང་ལ་ཀོང་པོ་བ་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ག་ནང་བཞིན་མི་རབས་གཞོན་པ་དེ་གས་དེ་ཡང་ད་ལྟའི་ཆ་ལ་ངས་འདུག་སེ་བལྟས་བསྡད་དུས་ཧ་ལས་པ་གི་ཅིག་ཀོང་པོའི་ལ་རྒྱ་ཡོད་པ་དང་ཞེན་ཁོག་ཡོད་པ། ཞེ་དྲག་གི་ཡག་པོ་འདུག་སོང་ཙང་དེ་གས་དེ་མུ་མཐུད་ནས་རྒྱུན་སྐྱོང་གནང་དགོས་ཞེ་དྲག་གལ་ཆེན་པོ་རེད། སོ་སོའི་སྐྱེ་ཡུལ་ག་རེ་ཡིན་ན་ཡང་ཕ་ཡུལ་ག་རེ་ཡིན་ན་དེ་ལ་ཡ་ལ་རྒྱ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཞེན་ཁོག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དཀའ་ངལ་སྤྲད་བསྡད་ཡ་དེ། ལ་རྒྱ་དང་ཞེན་ཁོག་གི་ས་མཚམས་མ་ཤེས་པའི་གི་དཀའ་ངལ་མང་པོ་ཅིག་ང་ཚོ་འཕྲད་བསྡད་ཀྱི་ཡོད་རེད་ད། འདི་ག་འདྲས་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་ཀོང་པོ་ལོ་གཞོན་པ་ཚོར་ཞུ་གི་ཡོད། བོད་རྩ་དོན་དང་འབྲེལ་བའི་གི་གནད་དོན་ཆགས་པའི་སྐབས་སུ། དེ་དུས་ཡང་ཀོང་པོའི་ཞེན་ཁོག་བྱེད་ཡ་དང་སོ་སོའི་ལུང་ཚན་གྱི་ཞེན་ཁོག་བྱེད་ཡ་འདི་གས་འདི་དུག་རེད། སོང་ཙང་ཀོང་པོའི་ཞེན་ཁོག་བྱེད་ཡ་དང་སོ་སོའི་ཕ་ཡུལ་གྱི་ཞེན་ཁོག་བྱེད་ཡ་འདི། སོ་སོའི་ཀོང་པོ་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ཀོང་པོ་མི་རིགས་མཉམ་དུ་བསྡད་ཡ་དང་སོ་སོའི་ཀོང་པོ་ཞིག་ཡིན་བསམ་པའི་དགའ་ཚོར་དགའ་བ་དང་སྤོབས་པ་དགོས་ཡ་དེ་གི་བར་དུ་བཞག་ཡ་དང་། བོད་སྤྱི་པ་ནང་བོད་སྤྱི་པའི་གནད་དོན་སླེབས་འོང་དུས་སྒང་ལ་ཀོང་པོ་མི་གཅིག་གིས་སྡུག་ག་བྱས་ན། བོད་སྤྱི་པའི་རྩ་དོན་ལ་གནོད་ཡག་གི་ལས་ཀ་བྱས་པ་ཡིན་ན་ཐེར་འདོན་བྱེད་ཐུབ་མཁན་གཅིག་དང་། བོད་སྤྱི་པའི་རྩ་དོན་ལ་ཡང་ནུས་པ་འབུར་ཐོན་གྱི་ཕྱག་ལས་གནང་བསྡད་མཁན་གྱི་ཀོང་པོ་མ་ཡིན་པའི་གང་ཟག་ག་འདྲས་བྱས་པ་ཡིན་ན་ཡང་དེ་ལ་གུས་འདུད་བྱེད་ཐུབ་ཡ་དེ། དེ་གི་སྤོབས་པ་དེ་ཉར་དགོས་ཡ། དེའི་ཐོག་ནས་ཀོང་པོའི་ཞེན་ཁོག་དེ་མར་མནན་པ་དང་བོད་པའི་ཞེན་ཁོག་དེ་ཡར་ བོད་པ་ཡིན་བསམ་པའི་གི་རྡོག་རྩ་གཅིག་སྒྲིལ་གྱི་ཞེན་ཁོག་དེ་ཤུགས་ཆེ་རུ་གཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ངས་ད་ལྟ་ཀོང་པོ་གི་ལོ་ཆུང་བ་ཚོ་ལ་ངས་ཀྱི་ནང་དོན་གྱི་སོ་སོའི་དྲན་པའི་གི་བསླབ་བྱ་ཞུས་པ་ཡིན། སྤྱི་བཏང་བསླབ་བྱ་ཞུ་དགོས་ཡ་ཡོད་མ་རེད། མི་ཚང་མ་ལ་ཡ་ཨམ་ཅོག་གཉིས་དང་མིག་གཉིས་ཡོད་རེད། ང་ཚོའི་བོད་ཀྱི་ཉག་ཕྲ་བའི་གི་གནས་སྐབས་དེ་འདྲ་ཅིག་གི་ནང་ལ་དཀའ་ངལ་སྤྲད་ས་དེ་སུས་སྤྲད་ཀྱི་འདུག་ག་དུས་ཡིན་ན་ཅིག་དྲང་པོ་མེད་པ་དང་འཐེན་འཁྱེར་བྱས་ཏེ་དེ་འདྲའི་ཅིག་གི་ཐོག་ནས་སྤྱི་ཚོགས་ནང་ལ་ཟིང་འཁྲུག་མང་པོ་ཞིག་ལངས་བསྡད་ཀྱི་འདུག་འདི་གའི་ཆ་ཚང་འདི་སོ་སོའི་ལུང་ཚན་གྱི་ཞེན་ཁོག་བྱེད་ས་དང་སོ་སོའི་བོད་སྤྱི་པའི་ཞེན་ཁོག་བྱེད་ས་འདི་གཉིས་ཀྱི་བར་ལ་ས་མཚམས་ཡག་པོ་མ་ཤེས་པའི་རྟགས་རེད། སོང་ཙང་དུས་ནམ་ཡང་ཀོང་པོ་མི་གཅིག་ཡིན་པའི་ཆ་ནས་ཀོང་པོ་ལ་ཞེན་ཁོག་ངེས་པར་དུ་གནང་རོགས་གནང་ཞུ་ཡ་དང་། བོད་མི་གཅིག་ཡིན་པའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ནམ་ཡང་མ་བརྗེད་པའི་ཐོག་ནས་དབུ་འོག་དཔུང་འདེགས་ཞུ་དགོས་ཡ་དེ་ང་ཚོ་བོད་མི་མི་རེ་ངོ་རེ་ལ་འགན་འཁྲི་བ་ཅིག་རེད། ཀོང་པོ་མི་རེ་ངོ་རེ་ལ་འགན་འཁྲི་བ་ཅིག་རེད། ད་ལྟ་བར་དུ་ཡ། ཀོང་པོ་བ་གིས་འདི་བྱས་ཤག་ཀོང་པོ་བ་གིས་འདི་བྱས་ཤག་ལབ་བྱས་ཞབས་འདྲེན་ཞུ་མཁན་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། ད་ལྟ་མུ་མཐུད་ནས་ཡང་བོད་རྩ་དོན་གྱི་ཆེད་དུ་ཡ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་བཟོད་སེམས་བྱེད་ཡ། དབུས་བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བརྩི་ཡ་འདི་གས་དེ་ཧ་ལས་པའི་གལ་ཆེན་པོ་རེད་ཅེས་ཀྱི་ངས་འདི་ད་རིང་ཞུ་ཡ་དང་། དེ་དང་འབྲེལ་ནས་དེ་ག་ནང་བཞིན་གྱི་གཅིག་ཀོང་པོའི་གི་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དང་། ཨ་ནི་གཅིག་གདན་ས་སེ་འབྲས་དགའ་གསུམ་གཙོས་པའི་གི་ཨ་ནི་གཅིག་ཀོང་པོ་གི་ཆོས་བརྒྱུད་ཀྱི་ཐོག་ནས་ཡང་གཅིག་གྲྭ་རྒྱུན་འདི་གའི་འདི་ལ་ཡང་རྒྱབ་སྐྱོར་གནང་དགོས་ཡ་འདི་གའི་འདི་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟ་བར་དུ་ཨ་ནི་ས་གནས་ཀོང་པོ་རིག་གཞུང་སྐྱིད་སྡུག་ཚོགས་པ་གིས་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་བསྡད་ཀྱི་ཡོད་རེད། ད་དུང་མུ་མཐུད་ནས་ཨ་ནི་གཅིག་རིག་གཞུང་ལབ་དུས་སྒང་ལ་གཅིག་གཞས་ཞབས་བྲོ་རྒྱབ་པ་ཙམ་མ་ཡིན་པ་དེ་ལྷག་ག་རེ་བྱེད་ཡག་འདུག་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ཡང་གཅིག་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་ཤུགས་རྒྱབ་དགོས་ཀྱི་འདུག་དེ་ག་ནང་བཞིན་ཀོང་པོ་ཚང་མ་ཨ་ནི་གཅིག་གཅིག་ཏུ་སྒྲིལ་ཡག་གི་ཆེད་དུ་ཡང་ལས་འཆར་ག་རེ་ག་རེ་སྤེལ་ཡག་འདུག་དེ་གས་དེ་ཨ་ནི་ག་ལེ་ག་ལེ་ལ་ཨ་ནི་གང་ལྕོགས་ལྕོགས་ཅིག་ཨ་ནི་ཞུ་དགོས་ཅིག་གྲ་སྒྲིག་ཞུ་དགོས་ཡ་དང་གང་ལྕོགས་ལྕོགས་ཀྱི་ལས་འཆར་སྤེལ་དགོས་ཡ་དེ་གས་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་ལྟ་དེ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ས་གནས་ཀོང་པོ་རིག་གཞུང་སྐྱིད་སྡུག་ཚོགས་པ་གི་འགན་འཁྱེར་བསྡད་མཁན་ཚོགས་གཙོ་བྱམས་པ་ལགས་ཁོ་རང་ཁྱིམ་ཚང་འདྲ་པོ་ཆ་བཞག་ན་ཧ་ལས་པའི་གི་དད་པ་སྐྱེ་ས་དེ་འདྲ་རེད། ཁོ་རང་གི་སྐུ་ཟླ་དབང་ཕྱུག་སྐལ་བཟང་འཕྲིན་ལས་ལགས་ས་གནས་ཝེ་ཏིན་སུད་ཚོགས་ཆུང་གི་འཐུས་མི་གི་འགན་འཁྱེར་བསྡད་ཡོད་རེད་ལ། སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཡང་རྒྱུན་ལས་འགན་འཁྱེར་བ་མ་ཚད་རྒྱུན་ལས་ནང་ནས་གཅིག་ཚོགས་གཙོ་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་མི་སྣ་གལ་ཆེ་ཤོས་གཅིག་རེད། དེའི་ཐོག་ལ་ཡང་ཨ་ནི་བྱམས་པ་ལགས་ཁོ་རང་གིས་དེ་ཨ་ནི་རིག་གཞུང་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་གནང་པ་འདི་གས་འདི་ལ་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཁོ་རང་མི་ཚང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་གྱི་དེ་དང་འབྲེལ་བའི་གི་ཨ་ནི་ད་ལྟ་འབྲེལ་ཡོད་ཀྱི་རྒྱུན་ལས་འདི་གས་འདི་གས་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་གི་འདུག་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་གཞན་དག་ཅིག་ཞུ་ཡ་ལ་ཡ། ཉེ་ཆར་འབྲས་སྤུངས་བློ་གསལ་གླིང་ཀོང་པོ་ཁམས་ཚན་ནས་ཨ་ནི་ང་ལ་འབྲེལ་བ་བྱས་རྗེས། ཀོང་པོ་ཁམས་ཚན་ལ་དེ་སྔ་ཡིན་ན་ཅིག་གྲྭ་པ་ཉུང་ཉུང་རེད། ད་ད་ལྟའི་ཆ་ལ་ཡ་གྲྭ་པ་70 80ཅིག་ཡར་རྒྱས་བྱས། ཨ་ནི་ཅིག་གྲྭ་ཤག་དང་འདི་གས་འདི་གི་དཀའ་ངལ་འཕྲད་ཡ་དང་འདི་འདྲས་ཤུགས་ཆེན་པོ་ཞེ་དྲག་འདུག་སོང་ཙང་ཨ་ནི་དེ་ལ་ཡ་ས་གནས་སུད་སི་ནང་ལོགས་ལ་ཡ་ཀོང་པོ་ཨ་ནི་མི་འབོར་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་ང་ལ་དེ་ཞལ་འདེབས་སློང་ས་དེབ་ཅིག་བསྐུར་བཞག་བསྐུར་གནང་བཞག་ཨ་ནི་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་འབྲས་སྤུངས་བློ་གསལ་གླིང་ཀོང་པོ་ཁམས་ཚན་ཅིག་ཡར་རྒྱས་བཏང་ཡག་དང་འདི་གས་འདི་ལ་ཤུགས་ཞུ་རྒྱབ་ཐུབ་ཀྱི་ཡོད། ཡིན་ན་ཡང་ཁོ་རང་ཚོ་ད་ལྟ་དེ་དཔལ་འབྱོར་གྱི་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་འདུག་བྱས་བྱས་ང་ལ་འདུག་འབོད་སྐུལ་གནང་སོང་། སོང་ཙང་ཨ་ནི་ལྷན་རྒྱས་ཚང་མ་ནས་ཨ་ནི་ཅིག་སོ་སོའི་ད་གིན་ཞུས་པ་ནང་བཞིན་རེད། ཆོས་དང་རིག་གཞུང་འདི་གས་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། གདན་ས་སེ་འབྲས་དགའ་གསུམ་གྱི་ནང་ལ་ཀོང་པོ་ཁམས་ཚན་འདི་གནས་པར་བྱེད་པ་ལ་ཡ། ཨ་ནི་ཀོང་པོ་མི་མང་གིས་ཤུགས་བརྒྱབ་ནས་ཨ་ནི་གནས་པ་བྱེད་ཐུབ་ཡ་ཅིག་ཆགས་དགོས་ཡ་ཅིག་རེད། སོང་ཙང་དེ་མ་ཚད་པའི་ད་རིང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དང་མ་འོངས་པ་ཡིན་ན་ཡང་གདན་ས་སེ་འབྲས་དགའ་གསུམ་གཙོས་པའི་གི་ཨ་ནི་ཅིག་ཀོང་པོ་ཁམས་ཚན་དང་ཀོང་པོ་གི་ཨ་ནི་ཅིག་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་གས་དེ་ལ་ཡ་ཨ་ནི་ཅིག་མང་ཚོགས་ནས་མཚམས་མཚམས་ཐུགས་སྣང་གནང་དགོས་ཡ་འདི་གས་དེ་ཞེ་དྲག་གལ་ཆེན་པོ་འདུག་ཅེས་ཅིག་ཞུ་ཡ་ཡིན། ཀོང་པོ་ཁམས་ཚན་གྱི་འགྲེལ་བཤད་འདྲ་པོ་ཞུས་པ་ཡིན་ན། སྔོན་མ་ད་ད་ལྟ་དེ་མི་རབས་རྒན་པ་ཚོ་མང་པོ་ཡོད་རེད་ལ། གདན་ས་སེ་འབྲས་དགའ་གསུམ་གྱི་འགྲོ་སྟངས་མཁྱེན་མཁན་མང་པོ་ཡོད་རེད། སྔོན་མ་བོད་ལ་ཆ་བཞག་པ་ཡིན་ན། སེ་འབྲས་དགའ་གསུམ་གྱི་ནང་ལ་ཀོང་པོ་ཁམས་ཚན་དེ་ཐོབ་ཐང་ཆེན་པོ་ཞེ་པོ་ཅིག་གི་ཁམས་ཚན་ཅིག་དང་སྟོབས་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་ཁམས་ཚན་ཅིག་བརྩི་གི་ཡོད་རེད། དེའི་ནང་ནས་འབྲས་སྤུངས་བློ་གསལ་གླིང་གི་ཀོང་པོ་ཁམས་ཚན་ད་ལྟ་ངེད་ཀྱིས་ཞལ་འདེབས་ཞུ་ས་ཀྱི་བཀའ་མོལ་ཞུས་པ་ཡིན་ན། བོད་ནང་ལ་འབྲས་སྤུངས་བློ་གསལ་གླིང་གི་ཕྱག་མཛོད་ཀོང་པོ་ཁམས་ཚན་ནས་ཡིན་གཅིག་མིན་གཅིག་དགོས་ཡ་གི་ཐོབ་ཐང་ལྡན་པའི་གི་ཨ་ནི་ཅིག་ཁམས་ཚན་ཤུགས་ཆེ་ཤོས་ཅིག་དང་ཁྱབ་ཆེན་པོ་ཞེ་པོ་ཅིག་ཡིན་པ། འབྲས་སྤུངས་བློ་གསལ་གླིང་ཆ་བཞག་པ་ཡིན་ན་ཁམས་ཚན་24བརྩི་གི་རེད། དེ་གི་ནང་ལ་ཆེ་ཁག་གསུམ་དང་འབྲིང་ཁག་བརྒྱད་ཆུང་ཁག་13ཞེས་བརྩི་གི་རེད། དེ་གི་ནང་ཆེ་ཁག་གསུམ་གི་ནང་ལ་ཕུ་ཀོང་ཚ་གསུམ་ལབ་གི་རེད། ཁམས་ཚན་ཆེ་ཁག་གསུམ་དེ་ལ། དེའི་ནང་ནས་ཀོང་པོ་ཁམས་ཚན་དེ་ཐོབ་ཐང་ཆེ་ཡ་ཅིག་གི་བརྩི་དགོས་ཡ་དང་། དེ་གི་ནང་ལ་བོད་ཀྱི་རྒྱལ་སྤྲུལ་ཡོད་པ་དང་བླ་མ་བླ་ཆེན་མང་པོ་ཡོད་པ། དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་བོད་ལ་ཡིན་པ་ཡིན་ན་ད་ཀོང་པོ་ཁམས་ཚན་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་རྒྱ་གར་ནང་ལ་སེ་འབྲས་དགའ་གསུམ་གྱི་ནང་ལ་ཀོང་པོ་ཁམས་ཚན་དེ་ཞེ་དྲག་ཅིག་ཨ་ནི་འབུར་དུ་ཐོན་པ་ཡོང་མ་ཐུབ་པ་དང་། དེ་གས་དེ་གྲྭ་རྒྱུན་ཉུང་དྲགས་པ་དང་ཅིག་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་མ་འགྲིག་པ་དང་དེ་འདྲས་ཆགས་བསྡད་ཤག་སོང་ཙང་ངས་ད་རིང་འདིར་འབོད་སྐུལ་ཞུ་ཡ་དེ། ད་ལྟ་དེ་ཀོང་པོ་ཁམས་ཚན་གྱི་གྲྭ་ཤག་རྒྱབ་ཡ་གི་ཞལ་འདེབས་ཀྱི་དེབ་དེ་ང་རྩར་ཡོད། ཨ་ནི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ང་ལ་ཅིག་གང་ཐུབ་ཐུབ་ཅིག་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་གིས་ཞལ་འདེབས་གནང་ཞེས་པ་འདི་ཨ་ནི་ཅིག་ཀོང་པོ་ཁམས་ཚན་གྱི་ནང་ལ་གྲྭ་ཤག་བཞེངས་ནས་དེ་གི་ནང་ལ་བསླབ་པ་སློབ་གཉེར་རྒྱབ་ས་བྱེད་དུས་ཏན་ཏན་ཨ་ནི་ཅིག་ཞལ་འདེབས་དེ་གས་དེ་ཆུད་ཟོས་སུ་མ་འགྲོ་བ་ཏན་ཏན་ཡོང་གི་རེད་ཅེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མཐའ་དོན་དེ་ལ་ཡ། ཀོང་པོ་ཨ་ཅེ་རྒྱལ་པོ་གི་ལོ་གསར་ལ་ཡ་ཨ་ནི་ཀོང་པོ་ཡོངས་ལ་བསྐྱར་དུ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ད་ལྟ་གོང་དུ་བོད་རིགས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་འདུག་སེ་ང་རང་ཚོ་མི་རེ་ངོ་རེ་ལ་ལས་འགན་འཁྲི་བའི་དང་འབྲེལ་བའི་ཐོག་ལ་ཡ་བཀའ་སློབ་ཨ་ནི་ཉམས་མྱོང་དང་ལྡན་པའི་ཐོག་ནས་འདུག་གསུང་བཤད་ཕེབས་སོང་། ང་ཚོ་སྤྱིར་བཏང་ལབ་སྲོལ་ཡོད་རེད་བ། སོ་སོ་དང་པོ་སྔོན་ལ་མ་བཤད་གོང་ལ་ཡ། སོ་སོ་གི་དཔེ་སྟོན་ལག་ལེན་འཁེལ་བ་སྟོན་ཐུབ་ན་ཨ་ནི་བཤད་དགོས་ཡ་ཡོད་མ་རེད། ཨ་ནི་ང་རང་ཚོ་བསྟན་འཛིན་སྙིང་པོ་བཟོ་འདྲ་བྱས་ན་ཚོགས་གཙོ། ཁོ་རང་ཧ་ལས་པའི་སེམས་ཤུགས། དེ་སྔ་འཐུས་མི་ཕྱག་ལས་གནང་མྱོང་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཚོགས་གཙོ་གི་འདུག་ལས་འགན་བཞེས་བསྡད་ཡོད་རེད། འདི་ལས་ལྷག་ད་ང་རང་ཚོར་དཔེ་སྟོན་ག་རེ་དགོས་རེད་ད། དེ་ཡིན་དུས་ཨ་ནི་ཚོགས་གཙོ་སྙིང་པོ་ལགས་ཀྱི་འདུག་ལས་འགན་འཁུར་ཕྱོགས་དང་། ཨ་ནི་ཞེན་ཁོག་གི་ས་མཚམས་བཞེས་སྟངས་དང་། དེ་ཐོག་ལ་བཀའ་སློབ་ནན་པོ་ཕེབས་སོང་། ངས་སྙིང་ཐག་པ་ནས་རྒྱུན་ལས་ཚབ་ཞུས་ཐུགས་རྗེ་ཞུ་ཡི་ཡིན། དམིགས་བསལ་གྱིས་ཨ་ནི་ད་ལྟ་ཁོ་རང་ལ་ཡ་ཆེད་མངགས་ཀྱིས་ཨ་ནི་ད་ལྟ་ཀོང་པོ་ཁང་ཚན་གྱི་ཞལ་འདེབས་བསྡུ་རུབ་ཞུ་ཡས་དེའི་ཐོག་ལ་ཡ་འདུག་ལས་འགན་ཞིག་ཕུལ་གནང་བཞག་ཏན་ཏན་དེ་རིང་འདིར་ང་རང་ཚོ་ཀོང་པོ་སྐྱིད་སྡུག་གི་མི་མང་འཛོམས་ཆེ་ཤོས་འདི་ནང་ལ་ཡ། ཨ་ནི་ང་རང་ཚོ་གི་ལས་ཤོག་ཞལ་འདེབས་ཀྱི་ལས་ཤོག་དེ་ང་རང་ཚོ་དངོས་གནས་ཆོས་སྒར་ང་ཚོ་མཆོད་སྦྱིན་བཟང་པོ་ཡ་འདུག་ཏན་ཏན་དེ་ལ་ཡ་ང་ཚོ་མི་མང་ཚོ་གི་ཞལ་འདེབས་གང་མང་མང་གནང་རོགས་ཅེས་ཞུ་ཡ་ཡིན། གལ་སྲིད་ཚོགས་གཙོའི་འགྲམ་ལ་ཡ་བཅར་བྱས་ཞལ་འདེབས་གནང་ཡ་འཚེར་སྣང་ཡོད་ན། ཏན་ཏན་ང་ཚོ་མར་གོ་སྒྲིག་ཞུས་ནས་མར་མི་རེ་ངོ་རེ་ལ་མར་བཅར་གྱི་ཡིན་རེད་བ་ལ། དེ་ཞུ་ཡ་ཡིན། དམིགས་བསལ་གྱི་ཐུགས་རྗེ་གནང་། འདི་རྗེས་ལ་ཡ་ང་རང་ཚོ་གི་ཇི་ནི་ཝ་སྐུ་ཚབ་དོན་གཅོད་སློབ་གནང་ཡིན། ཐུགས་རྗེ་གནང་། སྐུ་ངོ་ཚེ་བརྟན་དངོས་གྲུབ་ལགས། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དགོངས་དག་ ད་རེས་ཀོང་པོ་ཨ་སྟག་རྒྱལ་པོའི་ལོ་གསར་རྟེན་འབྲེལ་གྱི་མཛད་སྒོ་དང་། དེ་བཞིན་སུད་སི་ཀོང་པོ་རིག་གཞུང་ཚོགས་པའི་ཚོགས་པ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་ཉིས་འཛོམས་ཀྱི་སྐལ་བ་བཟང་པོའི་མཛད་སྒོ་འདིའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་དབུས་པའི་དགེ་འདུན་གྱི་སྡེ། བཀུར་འོས་ཕྱོགས་བཞུགས་བོད་མི་མང་སྤྱི་འཐུས། སུད་སི་དང་ལེག་ཤེན་ཏན་བོད་རིགས་མི་མང་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། ལྷག་དོན་དུ་སུད་སི་ཀོང་པོ་རིག་གཞུང་ཚོགས་པའི་སྐབས་10་པའི་རྒྱུན་ལས་ཀྱི་འགན་བཞེས་གནང་མཁན་ཚོགས་གཙོ་དང་རྒྱུན་ལས་རྣམ་པ། གཞན་ཡང་གདན་ཞུ་སྐུ་མགྲོན། དེ་བཞིན་ཆེད་དུ་མངགས་ནས་གདན་འདྲེན་ཞུས་པའི་བོད་ཀྱི་གཞས་པ་གཞས་མ་རྣམ་པ། དེ་བཞིན་ཀོང་པོའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ངས་གུས་པ་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཚང་མས་དགོངས་པ་མངའ་གསལ། གོང་ལ་བཀའ་སློབ་གནང་མཁན་ཚོས་ཞིབ་རྒྱས་ཀྱི་བཀའ་སློབ་གནང་སོང་། དེ་ཡིན་དུས་དམིགས་བསལ་མང་པོ་ཞུ་དགོས་ཡ་གལ་ལྷག་མ་སོང་བསམ་གི། ད་གཙོ་བོ་གཅིག་ཀོང་པོ་ལོ་གསར་དེ་ག་རེ་བྱས་ནས་སྔ་སྣུར་ཕྱིན་པ་རེད། དེའི་སྐོར་ལ་ཨ་སྟག་མཆོག་རྡོ་རྗེ་ལགས་ནས་འགྲེལ་བཤད་ཞིབ་གསལ་གནང་སོང་། བྱས་ཙང་གནད་འགག་ཆེན་པོ་རེད། ང་ཚོ་འགའ་ཤས་ལོ་གསར་སྔ་སྣུར་བྱས་དེ་གས་དེ་རྒྱུ་མཚན་ངོ་མ་ཤེས་པའི་ཆ་ནས་ཡང་ག་རེ་ཡིན་མིན་གྱི་འགྲེལ་བརྗོད་འདྲ་མིན་སྣ་ཚོགས་ཡོང་གི་ཡོད་པ་ཡིན་ཙང་། ད་རེས་དེ་གསལ་པོ་ཆགས་ཡ་གཅིག་ལ། གཙོ་བོ་ཇོ་བོ་རིན་པོ་ཆེ་གི་འདས་མ་འོངས་དུས་གསུམ་གྱི་སྔོན་གཟིགས་ཀྱི་བཀའ་འབྲེལ་དང་། ལྷག་པར་དུ་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་ལོ་གསར་དེ་སྔ་སྣུར་བྱེད་དགོས་ཀྱི་ཡོད་པའི་གི་གོ་བ་རྒྱུ་མཚན་གསལ་བཤད་གནང་པ་དེ་ཞེ་དྲག་གནད་འགག་ཆེན་པོ་རེད། ད་ག་ནང་བཞིན་དེ་སྔ་དུས་རབས་བདུན་པ་བརྒྱད་པ་ནས་བཟུང་སྟེ་བློས་བཏང་ཆེན་པོ་གནང་བ་དེ་གས་དེ་མུ་མཐུད་བྱས་ནས་ཀོང་པོ་མི་མང་དང་བོད་ཆོལ་ཁ་གསུམ་གྱི་ཐོག་ནས་དྲན་ཤེས་ལ་བསྡད་ཡག་གི་ཆེད་དུ་ལོ་ཆར་ཅན་ལོ་གསར་དེ་བོད་ཟླ་10་པའི་ནང་ལ་ཡ་སྲུང་བརྩི་ཞུ་དགོས་ཡ་དེ་གནད་འགག་ཞེ་དྲག་ཆེན་པོ་རེད། སྔོན་མ་ང་ལ་དྭགས་ལ་ཡོད་པའི་སྐབས་ལ་ཡ་ལ་དྭགས་ལོ་གསར་དེ་བོད་ཟླ་10་པ་བཏང་གི་རེད། བྱས་ཙང་ཁོང་ཚོས་འགྲེལ་བཤད་རྒྱག་ཡག་ལ་ཡ་རྒྱལ་པོ་དགའ་ལྡན་ཚེ་དབང་དམག་ལ་འགྲོ་ཡག་གི་སྐབས་འཁེལ་ནས་ལ་དྭགས་ཀྱི་ལོ་གསར་སྔ་སྣུར་བྱས་པ་རེད། ཕལ་ཆེར་འཛམ་བུ་གླིང་གི་ནང་ལ་ལ་དྭགས་མ་གཏོགས་སྔ་སྣུར་བྱེད་མཁན་ཡོད་མ་རེད་ད་ཟེར་ནས་ཀྱི་ཁོང་ཚོས་དེ་འདྲས་ཀྱི་ལབ་སྲོལ་ཡོད་རེད། བྱས་ཙང་ངས་དེ་སྐབས་ལ་ཞུ་རྒྱུ་བྱུང་། ཁྱེད་ཚོ་ལ་དྭགས་ཙམ་མ་རེད་ད། ང་ཚོ་ཀོང་པོ་ལ་དེ་འདྲས་ཡོད་རེད་ད། ལོ་རྒྱུས་དེ་འདྲས་འདྲ་པོ་ཡོད་རེད་ད་ཟེར་ནས་ཀྱི་ང་ཚོ་དེ་འདྲས་ཀྱི་འགྲེལ་བཤད་རྒྱབ་རྒྱུ་བྱུང་། བྱས་ཙང་དེ་དངོས་ཡོད་གནས་ཚུལ་གྱི་ཆ་ནས་ང་ཚོས་ལོ་རྒྱུས་ཁུངས་ལྡན་ཡོད་པའི་གི་ཆ་ནས་ཡོང་བསྡད་པའི་གནས་སྟངས་ཤིག་སོང་ཙང་། ཀོང་པོ་ཡིན་ནོ་ཅོག་གི་དགའ་བ་སྒོམ་དགོས་ཡ་དང་བློ་སྟོབས་སྐྱེ་དགོས་ཡ་ཞིག་རེད་བསམ་འདུག་བོད་ཟླ་10་པའི་ནང་ལ་ལོ་གསར་སྲུང་བརྩི་ཞུ་དགོས་ཡ་དེ་དགག་བྱ་དགོས་པ་རྒྱུ་མཚན་ཆེན་པོ་གཅིག་ལ་གཟིགས་ནས་ཀྱི་མི་ཐོག་རྒན་པ་ཚོས་གནང་འདུག་ག་བསམ་པའི་གི་དུས་དང་རྣམ་པ་ཀུན་ཏུ་ནི་ཡ་སེམས་ཚོར་ཡོང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་བསམ་འདུག་དེ་ནང་བཞིན་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་གནས་ཚུལ་མང་པོ་བྱུང་ཡོད་རེད། ད་ལྟ་དེ་རྣམ་པ་ཚོའི་གི་སྒྲིག་གཞིའི་ནང་ལ་འཁོད་དགོས་ཡ་དེ་ཡང་། གཟུགས་མེད་ན་གྲིབ་ནག་མཐོང་ཡ་ཡོད་མ་རེད། གཟུགས་ཅིག་ཡོད་ཙང་གྲིབ་ནག་ཅིག་མཐོང་གི་ཡོད་པའི་ཆ་ནས་སྒྲིག་གཞིའི་ནང་ལ་ཡིན་ནའི་ ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཀྱི་ཡོད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ག་རེ་ཡོད་པ་དེ་ལ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གནས་ཚུལ་འདྲ་མིན་སྣ་ཚོགས་བྱུང་ཡོད་རེད། དེ་འདྲའི་སྐབས་ལ་ཡ་ཀོང་པོ་གི་99%གི་དངོས་གནས་དྲང་གནས་རང་ཚུགས་ཟིན་པའི་ཐོག་ནས། སོ་སོའི་གི་ལངས་ཕྱོགས་དེ་མ་ནོར་བ་བྱས་ནས་བརྟན་པོ་གནང་བའི་བཀའ་དྲིན་ལ་བརྟེན་ནས་སྤྱི་ཚོགས་ནང་ལ་ཞེ་པོ་ཅིག་གི་ཕན་ཐོགས་བྱུང་བསྡད་ཡོད་རེད་བསམ་གི། བོད་མི་རིགས་ཀྱི་མཐུན་ལམ་ལ་ཡིན་ནའི་ཞེ་དྲག་གི་ཕན་བསྡད་ཡོད་རེད་བསམ་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་ལ་ཡིན་པ་ནས་ཏན་ཏན་ཕན་བསྡད་ཡོད་རེད། ཟླ་ཉིན་ཀོང་པོ་གི་2014ལ་ལ་དྭགས་ལ་ཡ་བརྟན་བཞུགས་བཀྱག་པའི་སྐབས་ལ་བཀའ་བཟང་པོ་ཞེ་པོ་ཕེབས་སོང་ང་། བྱས་ཙང་གནས་སྟངས་དེ་ཚོ་ང་ཚོ་ག་དུས་ཡིན་ནའི་སེམས་བཅངས་གནང་དགོས་ཡ་དེ་གནད་འགག་ཆེན་པོ་ཡོད་རེད་བསམ་འདུག་དེ་དང་ཆབས་ཅིག་ལོ་གསར་སྲུང་བརྩི་ཞུ་ཡ་དེ་ཕྱོགས་གཅིག་ནས་ང་ཚོའི་མི་ཚེ་ཉུང་དུ་འགྲོ་གི་ཡོད་རེད། མི་ཚེ་ཐུང་དུ་ཕྱི་ཐག་ཉེ་དུ་འགྲོ་གི་ཡོད་དུས། དེ་ལ་ཡ་དྲན་ཤེས་བྱས་ནས། མི་ཚེ་དོན་དང་ལྡན་པ་ཅིག་སྒྲུབ་ཐུབ་ཡག་ལ་ཡ་སྐུལ་ལྕག་རྒྱག་ཡག་གི་ལོ་གསར་ཅིག་ཆགས་འགྲོ་གི་ཡོད་རེད། ལོ་གསར་གི་29ནས་བཟུང་སྟེ་ལོ་གསར་སྲུང་བརྩི་ཞུ་དུས་ཉི་མ་རེ་རེ་ལ་ཡ་རྟགས་དང་རྟེན་འབྲེལ་སྒྲིག་དགོས་ཀྱི་ཡོད་རེད། སྒྲ་རྟེན་ལེགས་སྒྲིག་ཡོང་དགོས་ཡ་དེ་གནད་འགག་ཆེན་པོ་རེད། 29ལ་ག་རེ་བྱེད་དགོས་རེད། གནམ་གང་ལ་ག་རེ་བྱེད་ཀྱི་རེད། ཚེས་པ་1ལ་ག་རེ་ཡོད་རེད། 2ལ་ག་རེ་བྱེད་ཀྱི་རེད། 3ལ་ག་རེ་བྱེད་ཀྱི་ཡོད་རེད། ཉི་མ་ཉི་མ་ལ་ཡ་ལོ་གསར་གྱི་ཆེད་དུ་རྒྱུ་མཚན་ཚད་དང་ལྡན་པ་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཕྱིས་སུ་མི་ཐོག་བྱས་པའི་ཆ་ནས་རིག་གཞུང་དེ་བརྗེད་ཕྱིན་པ་ཡིན་ན། དེ་ཕངས་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་འདི་རྒན་པ་ཚོ་འཚོ་བཞུགས་ཀྱི་སྐབས་ལ་གཞོན་པ་ཚོ་ལ་ཡ་དེ་ཚོ་ཚང་མ་སྡོམ་པ་འབོག་ཆོག་གི་ཚུལ་དུ་གཞོན་པ་ཚོ་ལ་ཡ་ངོ་སྤྲོད་གནང་དགོས་རེད། བསླབ་བྱ་རྒྱག་དགོས་རེད། ལམ་སྟོན་གནང་དགོས་ཀྱི་ཡོད་རེད། སྒྲ་རྟེན་ལེགས་སྒྲིག་ཟེར་ཡ་དེ་ག་འདྲས་བྱས་ནས་ཡོང་དགོས་ཀྱི་ཡོད་མེད། ད་ནང་བཞིན་ང་ཚོ་ཚེས་བཟང་དུས་བཟང་རྟགས་དང་རྟེན་འབྲེལ་ཟེར་ཡ་དེ་མ་འཆུག་པ་ཅིག་དགོས་ཀྱི་ཡོད་རེད། ལོ་གསར་དང་དུས་ཆེན་དེ་འདྲའི་སྐབས་ལ་རྟགས་དང་རྟེན་འབྲེལ་འཆུག་པ་ཡིན་ན། ཨ་ནི་ང་ཚོ་ལོ་གསར་པ་དེའི་ནང་ལ་ཡ་དེ་འཆུག་གི་འབྲས་བུ་འདོན་ཡག་གི་ཉེན་ཁ་ཡོད་རེད། ཁ་ཆག་སྣ་རལ་ལ་སོགས་པ་གོད་ཆག་ལ་སོགས་པ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ག་དུས་ནས་ལབ་ཀྱི་ཡོད་རེད། ལོ་རྙིང་པ་རྒྱབ་ལ་བསྐྱུར། ལོ་གསར་པ་མདུན་དུ་ལེན། ལོ་གསར་པ་མདུན་དུ་ལེན་ཡ་ལ་ཡ་བཀྲ་ཤིས་བདེ་ལེགས་ཡོང་ཡ་དང་དེའི་ཐོག་ལ་གྲ་འགྲིག་པོ་ཕུན་སུམ་ཚོགས་པོ་ཡོང་ཡ་གི་དང་པོ་ནས་ཀྱི་སོ་སོའི་གི་ཆོ་ག་ཕྱག་ལེན་དེ་གནང་དགོས་རེད། གྲ་སྒྲིག་དེ་གནང་དགོས་རེད། དེའི་སྐབས་ལ་ཡ་ཨ་ནི་ཅིག་སྣང་མེད་ལ་བཏང་། དེང་སང་གི་ཁྲ་ཁྲ་ཟིང་ཟིང་གི་གནས་ཚུལ་ལ་ཡ་དོ་སྣང་ཆེན་པོ་བྱས་ནས་སོ་སོའི་གི་རིག་གཞུང་གི་ཐོག་ལ་ཡ་དོ་སྣང་མ་གནང་པ་ཡིན་ན་རྟེན་འབྲེལ་འཆུག་ཡ་གི་ཉེན་ཁ་ཡོད་རེད། རྟེན་འབྲེལ་ཅིག་འཆུག་པ་ཡིན་ན་ལོ་དེའི་ནང་ལ་ཡ་བཀྲ་ཤིས་ལོ་ལེགས་ཀྱི་ཚབ་ལ་ཁ་ཆག་སྣ་རལ་ཡོང་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་འདུག་བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ལོ་གསར་ཚེས་ཡ་ལ་རྣམ་པ་ཚོ་ལ་ཉི་མ་བདུན་ཕྲག་གཅིག་ཡོད་རེད། བོད་རྒྱལ་ལོ་ཚེས་ཡ་ལ་ནི་ཟླ་བ་གཅིག་གཉིས་ཤིག་ཡོད་རེད། ལོ་གསར་མ་ཚེས་གོང་ནས་དེ་ཚོའི་རིགས་ལ་ཡ་རྒན་པ་ཚོས་སོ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 འི་གི་ཁྱིམ་ཚང་གི་སྤུ་གུ་ན་གཞོན་ཚོ་ལ་ངོ་སྤྲོད་གནང་དགོས་རེད། དེ་གནད་འགག་ཆེན་པོ་ཞེ་པོ་ཡོད་རེད་བསམ་འདུག་དེ་འདྲས་ཅིག་གི་ངོ་སྤྲོད་གནང་ལག་ལེན་ལ་དངོས་སུ་བསྟར་ཡིན་ན། མུ་མཐུད་ནས་གཞོན་པ་དེ་ཚོ་གི་དེའི་གི་ལག་ལེན་དུ་བསྟར་འགྲོ་གི་རེད། དེ་འདྲའི་ཅིག་བསྟར་ཡིན་ན་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་བཟང་པོ་དེ་མུ་མཐུད་བྱས་ནས་མི་ཐོག་ནས་མི་ཐོག་ལ་ཡ་གནས་ཐུབ་ཡ་ཡིན་པ་ཅིག་ཨ་ནི་དངོས་གནས་ངོམ་སུ་ཆོག་པ་ཡོད་པ་དེ་མུ་མཐུད་ནས་གནས་ཐུབ་ཡ་ཡིན་པ་གི་ཁྱད་ཆོས་བཟང་པོ་ཡོད་རེད་བསམ་འདུག་བྱས་ཙང་དེ་འདྲས་ལ་བརྟེན་ནས་ལྷན་རྒྱས་ཚོ་གི་མི་རྒན་པ་ད་ལྟ་འཚོ་བཞུགས་རྣམ་པ་ཚོ་གི་ཐོག་ནས་ད་གིན་ཨ་སྟག་རྒྱལ་པོ་གི་ལོ་གསར་ངོ་སྤྲོད་གནང་བ་ནང་བཞིན། སོ་སོ་སོ་སོའི་གི་ཁྱིམ་ཚང་སོ་སོའི་ནང་ནས་གི་ལོ་གསར་གི་ཁག་ལ་ངོ་སྤྲོད་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ཚོའི་ཐོག་ལ་ཡ་ཚང་མས་སྣང་ཆུང་དུ་མ་སོང་བ་བྱས་ནས་གལ་ཆེ་དོན་ཆེན་ཅིག་ལ་དགོངས་པ་བཞེས་ནས་ཨ་ནི་དམིགས་བསལ་གྱི་གཞོན་པ་ཚོས་གི་ཐུགས་སྣང་ཆེན་པོ་གནང་དགོས་རེད་བསམ་འདུག་ག་རེ་ག་རེ་ཞུ་དགོས་ཀྱི་ཡོད་རེད། 29ལ་རྟགས་རྟེན་འབྲེལ་ག་རེ་ཡོད་རེད། གནམ་གང་ག་རེ་བྱེད་དགོས་རེད། བྱེད་ཕྱོགས་དེ་ཚོ་དྲི་རྩད་བྱས་ནས་དོ་སྣང་བྱས་ནས་ཐབས་ཤེས་གནང་དགོས་ཡ་དེ་གནད་འགག་ཆེན་པོ་ཡོད་རེད་བསམ་འདུག་ད་ནང་བཞིན་ང་རང་ཚོའི་གི་ཚེས་གྲངས་ཡོད་རེད། ད་ནང་བཞིན་ཅིག་གཟའ་དང་སྐར་མ་ལྟ་ཡ་ཡོད་རེད། དེ་ཚོ་ཞེ་དྲག་གནད་འགག་ཆེན་པོ་རེད། དེང་སང་གཞོན་པ་མང་པོ་ཅིག་གིས་གཟའ་དང་སྐར་མ་ལ་དོ་སྣང་ཁྱོན་ནས་མེད་ཟེར་ཡ་དེ་ཡག་ག་ལ་བརྩིས་བྱས་གནང་གི་ཡོད་དུས། དེ་ཚོ་ང་ཚོ་རིག་གཞུང་གི་ཆ་ཤས་ཅིག་ཉམས་འགྲོ་གི་ཡོད་རེད། གཟའ་དང་སྐར་མས་སྐྱོབ་སྐྱོབ་དྲིན་ཆེན་ཕ་མས་མི་སྐྱོབ་ཟེར་ལབ་པ་རེད། གཟའ་སྐར་མ་ལ་ཡ་ད་ཞེ་པོ་ཅིག་གི་དཔེ་དེ་དམ་པོ་བྱས་ནས་མཁྲེགས་འཛིན་བྱས་པ་ཡིན་ན་ནི། ཨ་ནི་ འགྲོ་མ་བཅུག་པ་གི་གནས་སྟངས་མང་པོ་ཡོང་གི་ཡོད་རེད། ལས་མ་བཅུག་ཡག་གི་གནས་སྟངས་མང་པོ་ཐོན་གི་ཡོད་རེད། དེ་འདྲའི་རང་མ་ཡིན་པ་ཅིག་གི་ཆེ་ཁག་གི་གནས་ཚུལ་གྱི་ཐོག་ལ་སོ་སོའི་ཉིན་རེ་ཉིན་རེའི་བྱ་གཞག་གི་ཐོག་ལ་དེ་ཚོ་གཟའ་སྐར་མ་ཡིན་པ་ནས་ལྟ་དགོས་ཀྱི་ཡོད་རེད། རྟེན་འབྲེལ་ཡིན་པ་ནས་དེ་ཚོ་ལྟ་དགོས་ཀྱི་ཡོད་པ་རེད། དེ་ཚོ་ང་ཚོས་ཐུགས་སྣང་ཆེན་པོ་གནང་དགོས་ཡ་དེ་གནད་འགག་ཆེན་པོ་འདུག་ངས་དེ་རིང་འདི་ཁྱེད་ཚོའི་ལོ་གསར་གྱི་སྟབས་དང་འགྲིག་བྱས་ནས་ཚང་མ་འབོད་སྐུལ་ཞུ་ཡ་གི་དོན་ཚན་གཅིག་དེ་ཡིན། དེ་ནས་དོན་ཚན་གཉིས་པ་དེ། སུད་སི་གི་ཀོང་པོ་རིག་གཞུང་ཚོགས་པའི་ལོ་25་འཁོར་བའི་གི་དེ་རིང་དུས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་སུད་སི་ནང་ལ་ཡོད་མཁན་གྱི་སྐབས་དེའི་གི་ཀོང་པོ་མི་རྒན་པ་ཚོ་གི་ཐོག་ནས་དགོངས་པ་ཆེན་པོ་ཅིག་བཞེས་ནས་དེ་སྐྱིད་སྡུག་ཅིག་བཙུགས་གནང་བ་རེད་བ། སྐྱིད་སྡུག་བཙུགས་དགོས་ཡ་དེ་འཐེན་འཁྱེར་གྱི་རྣམ་པ་བྱས་ནས་དམིགས་ཡུལ་འཁྱེར་ཡ་དེ། ཀོང་པོ་དང་། དེང་གི་ང་ཚོའི་བོད་རིགས་ཚོགས་པའི་གི་ཚོགས་གཙོས་བཀའ་གནང་བ་ནང་བཞིན་བྱས་ནས་ཆོལ་ཁ་གསུམ་ནས་ལོགས་སུ་ཨ་ནི་ཅིག་འཐེན་འཁྱེར་གྱི་རྣམ་པ་ཐོན་ཡ་བཟོ་འདྲ་པོ། སོ་སོ་ལོགས་སུ་ཁ་ལ་འགྲོ་ཡ་གི་རྣམ་པ་སྐད་ཆ་གང་ཡང་མ་རེད་བ། ཀོང་པོ་རང་གི་མི་ཐོག་ནས་མི་ཐོག་ལ་ཡོད་པའི་གི་རིག་གཞུང་བཟང་པོ་ཡོད་པ་དང་། སྐད་ཡིག་དེ་གྱད་དེ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་དང་། ད་ག་ནང་བཞིན་ཀོང་པོ་ནང་ཁུལ་ལ་ཡ་ངོ་སྤྲོད་ཡོང་ཡ་དང་འཆམ་མཐུན་ཡོང་ཡ། དེ་འདྲའི་ཅིག་གི་ཐོག་ནས་བོད་མི་རིགས་ཀྱི་འགན་འཁྱེར་ཡག་གི་ཐོག་ལ་ནུས་པ་ཆེ་ཙམ་བཏོན་ཡ་ཡིན་ཙང་། ཨ་ནི་སྒྲིག་གཞིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་བཞིན་དུ་སྒྲུབ་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལམ་སྟོན་གང་ཡིན་པ་དེ་ལ་ཡ་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་ཟེར་ཡ་གི་དེ་ཚོ་འཁོད་ཐུབ་དགོས་ཡ་དེ་ཚོ་གནད་འགག་ཆེན་པོ་ཅིག་ལ་དགོངས་པ་བཞེས། སྐབས་དེའི་སྐབས་ལ་ཡང་འདི་འདྲས་ཀྱི་ཆ་རྐྱེན་བཟང་པོ་ཡོད་པ་མ་རེད། ད་གིན་འགྲེལ་བཤད་བརྒྱབ་པའི་སྐབས་ལ་གསུང་གི་འདུག་བ། ཟ་ཁང་གཅིག་གི་ནང་ལ་ཚོགས་པ་ཡིན། མི་15་20་ཅིག་ཚོགས་སོང་། དེ་ཚོགས་ཡ་ལ་དཀའ་ལས་ག་ཚད་ཅིག་བརྒྱབ་ཡོད་རེད། དེ་འདྲའི་ཅིག་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ཨ་ད་འདི་ལ་ཡ་སྤུས་དག་པོ་ཕུན་སུམ་ཚོགས་པོ་ཆགས་བསྡད་ཡ་ཡོད་པ་དེ། ག་དུས་ཡིན་ནའི་ང་ཚོ་དྲན་གསོ་གནང་དགོས་རེད། རྒན་པ་དེ་ཚོས་ཀྱི་དཀའ་ལས་བརྒྱབ་ཤག་རྒན་པའི་བཀའ་དྲིན་ལ་བྱུང་ཤག་ཟེར་ཡ་གི་ཚོར་བ་དེ་ངེས་པར་དུ་བསྡད་དགོས་རེད་བསམ་འདུག་དེའི་ཚོར་བ་དེ་མ་བསྡད་པ་ཡིན་ན་དྲིན་ཆེན་ལག་པ་རྡོ་ལ་བརྡུང་བ་དང་གཅིག་པ་རེད། ད་དུང་རྒན་པ་ཚོས་ཀྱི་འགྲིག་མི་འདུག་ཟེར་ཡ་བཟོ་འདྲ་པོ། རྒན་པའི་གི་སྐབས་ལ་ཡ་ཨ་ནི་ཅིག་ཏོག་ཙམ་འཐུས་ཤོར་ཤོར་ཤག་ད་ལྟ་ང་ཚོ་འདི་འདྲས་ཡིན་ད་ཟེར་ཡ་བཟོ་འདྲ་པོ་གི་གནས་ཚུལ་བཤད་ཡ་ཕལ་ཆེར་ཡོད་ཀྱི་མ་རེད་ལ། ཡ་དེ་བཤད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། འདི་འདྲས་ཀྱི་སྲུང་བརྩི་ཞུ་བའི་སྐབས་ལ་རྒན་པ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་རེད། དུས་མཆོད་ལ་ཕྱིན་པ་ཚོ་ཡིན་པས་ན་བཀའ་དྲིན་རྗེས་དྲན་ཞུ་དགོས་རེད། ད་ལྟ་འཚོ་བཞུགས་ཚོ་ལ་ཡིན་ཏེ་མི་མཐོང་ཆ་འཇོག་གནང་ནས། བཀའ་འདྲི་དགོངས་སྐོར་ཞུ་ཡ། ལམ་སྟོན་བསླབ་བྱ་ཞུ་དགོས་ཡ། དེ་ཚོ་གནད་འགག་ཆེན་པོ་རེད། ད་རིང་འདིའི་རྒྱུན་ལས་ལས་ཐོག་ཐོག་ནས་ཨ་ད་ཕྱོགས་རྡོ་རྗེ་ད་གིན་ངོ་སྤྲོད་གནང་ཡ་དེ་ཚོ་གནད་འགག་ཆེན་པོ་རེད་བ། ང་ཚོ་དུས་ཚོད་གཅིག་ལ་ཡ་མི་རྒན་པ་ལ་རིན་ཐང་རྩ་ནས་མ་བརྩི་མཁན་བཟོ་འདྲ་པོ། སྤྱི་པའི་གི་འགན་འཁྱེར་མཁན་དང་སྒྲིག་འཛུགས་ཀྱི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་མི་བྱབ་ཆུང་ཡིན་པའི་བཟོ་འདྲ་པོ། མི་དེ་གྱད་དེ་ལ་ཡ་ལས་ཀ་ཞེ་དྲག་ཡོད་མ་རེད་ཟེར་ཡ་བཟོ་འདྲ་པོ་ཅིག་གི་ཁ་དམག་རྒྱག་ཡ་ཅིག་འདུག་ག་ལ། ཅེ་ད་ལྟ་དེ་ཚོའི་རིགས་དེ་མི་དགོས་པ་གི་གནས་ཚུལ་ཆགས་བསྡད་ཡོད་རེད། ང་ཚོ་ག་དུས་ཡིན་པ་ནས་རྒན་པ་ལ་ཡ་བརྩི་བཀུར་གནང་དགོས་རེད། རྒན་པའི་གི་དཀའ་ལས་བརྒྱབ་པ་དེ་ལ་ཡ་ཏན་ཏན་རང་དྲན་གསོ་བྱེད་དགོས་ཡ་དང་། དྲན་གསོ་བྱེད་པའི་ཐོག་ནས་ཨ་ནི་མུ་མཐུད་བྱས་ནས་འདི་སྲུང་སྐྱོབ་བྱེད་ཡ་ལ་ཡ་ཚང་མས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་རང་གསུང་བཤད་གནང་མཁན་ཚོ་གི་ཐོག་ནས་ནན་པོ་གསལ་པོ་བཀའ་གནང་སོང་། དེ་ཚོ་གནད་འགག་ཆེན་པོ་རེད། ང་ཚོ་ག་དུས་ཡིན་པ་ནས་དེ་ཐུགས་སྣང་ཆེན་པོ་གནང་དགོས་འདུག་ད་འདི་རྒྱུན་ལས་རྣམ་པ་ཚོའི་ཐོག་ནས་ཡིན་ནའི་རེད། དེ་གཞོན་པ་ཚོའི་ཐོག་ནས་ཡིན་པ་ནའི་རེད། དེ་གནང་ནས་ཡ་ད་དུང་ཡར་རྒྱས་འགྲོ་ཡ་ལ་ཡ་གོམ་པ་མདུན་ལ་སྤོས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་སྤོས་པ་ཡིན་ན་ནི་མཛད་སྒོ་འདི་འདྲས་ཅིག་གི་ཚུགས་འགྲོ་སོང་ཆེན་པོ་དེ་ག་བཏང་ང་དེ་གི་ཡ་ད་དོན་དག་འགྲུབ་པ་རེད། དེ་ལ་ཡ་དོ་སྣང་ཞེ་དྲག་མེད་པ་ཅིག་ལྷག་ག་ཡིན་ན། མཛད་སྒོ་ཅིག་ཚོགས་པ་རེད། དེ་ཁོ་མཛད་སྒོ་ཅིག་ཚོགས་པ་རེད། དེ་འགྲོ་སོང་ཅིག་བཏང་ང་རེད། དེ་ལས་མ་གཏོགས་ག་གེ་མེད་དེ་བའི་བཟོ་འདྲ་བྱས་པ་ཡིན་ན། དེ་ཡང་དམིགས་བསལ་གྱི་དོན་ལྡན་ཞིམ་པོ་ཅིག་ང་ཚོ་བརྩི་ཐུབ་ཀྱི་མ་རེད་བསམ་འདུག་བྱས་ཙང་དེ་འདྲས་ཡིན་དུས་དེ་ཚོ་ཚང་མས་ཐུགས་སྣང་གནང་དགོས་རེད་བསམ་འདུག་ཀོང་པོ་ནང་ཁུལ་ལ་ཡ་ད་གིན་ཞེ་པོ་ཅིག་གི་སྤུས་དག་པོ་ནང་ཁུལ་ལ་ཡ་དངོས་གནས་ཅིག་ཁ་ཆག་སྣ་རལ་དང་ལབ་གླེང་གི་གནས་ཚུལ་མེད་གསུང་ཡ་དེ་བཀྲ་ཤིས་ལོ་ལེགས་རེད། དེ་ཕལ་ཆེར་ཡོད་པའི་རྟགས་དེ་ད་རེས་གསལ་པོ་འདུག་བསམ་གི། ནམ་རྒྱུན་ཡིན་ན་སུད་སི་ལ་འདི་འདྲས་ཀྱི་ཚོགས་འདུ་ཚོགས་ཀྱི་སྐབས་དང་མཛད་སྒོ་འདི་འདྲས་ཚོགས་ཡོང་དུས། དུས་ཐོག་ལ་ཚོགས་ཐུབ་ཡ་ཞེ་དྲག་ཁག་པོ་རེད། དུས་ཐོག་ལ་ཚོགས་ཡོང་དུས་མི་ཕལ་ཆེར་ཚོགས་ཁང་ཕྱེད་ཀ་ཡི་ཁེངས་ཀྱི་མ་རེད། ཨ་ནི་སྒུག་གི་སྒུག་གི་བྱས་ནས་སྐར་མ་15་20་ཆུ་ཚོད་ཕྱེད་ཀའི་གཞུག་ནས་ཨ་ནི་མི་མང་དུ་མང་དུ་ཕྱིན། དགའ་རོགས་བྱས་ནས་ཞལ་ལག་མཆོད་འགྲོ་སྐབས་ལ་ཨ་ནི་འཚང་ཁ་ཤིག་ཤིག་གི་མི་སླེབས་བསྡད་ཡ་ཅིག་ཡོངས་གྲགས་ཀྱི་ད་ལྟ་ང་ཚོའི་གནས་སྟངས་དེ་འདྲའི་འདྲ་པོ་ཅིག་འདུག་ད་ ད་དེ་རིང་འདི་ཡིན་པས་ན། ཚོགས་ཁང་སྒོ་མ་ཕྱེ་གོང་ནས་ཡང་མི་དཔེ་ཆ་ཚང་སླེབས་བསྡད་པ་བྱུང་འདུག་ཚོགས་ཁང་སྒོ་ཕྱེ་བ་དང་མི་དཔེ་དེ་ཆ་ཚང་ནང་ལ་འཛུལ་ནས་ཞབས་བཀྱག་ཐོག་ལ་འཚང་ཁ་རྒྱག་དགོས་ཡ་དང་། ཞུ་སྒོ་ཕེབས་མཁན་དེ་གས་དེ་ཞབས་བཀྱག་མ་རག་བྱས་ནས་ད་ལྟ་ཕྱི་ལོགས་དེ་བ་ལངས་བསྡད་ཡ་བཟོ་འདྲ་བ་གནས་སྟངས་དེ་འདྲ་བྱུང་ཤག་བྱས་ཙང་དེ་ཡིས་ང་ཚོ་ལེགས་ཆ་ཅིག་རེད་བསམ་འདུག་ཕྱོགས་གཅིག་ནས་ཚོགས་ཁང་ཆུང་ངེ་ཡིན་འགྲོ། གཉིས་པ་དེ་ལ་ཡ་ལོ་གསར་དེ་ནི་གནད་འགག་ཅིག་དང་དུས་ཆེན་དེ་རྩ་ཆེན་པོ་ཅིག་ཡིན་པ། ལྷག་པར་དུ་ཀོང་པོའི་གི་ལོ་གསར་དང་དུས་ཆེན་དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་དགའ་སྤྲོའི་གི་རང་བཞིན་དེ་ཤུགས་ཆེན་པོ་ཡོད་པའི་གི་མཚོན་རྟགས་ཆེན་པོ་ཅིག་རེད། དེ་ཡིན་དུས་རྣམ་པ་ཚོ་ལ་ཡ་དངོས་གནས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་གིན་གོང་དུ་ངས་ཞུས་པ་ནང་བཞིན་རྟགས་རྟེན་འབྲེལ་ཡག་པོ་བྱུང་སོང་། མ་འོངས་པ་ལ་ཀོང་པོ་མི་འབོར་དེ་ཡག་པོ་ཞེ་པོ་ཅིག་འཕེལ་ས་རེད་བསམ་གི། བྱས་ཙང་དེའི་གནས་བབ་དེ་ད་རིང་མངོན་གསལ་དོད་པོ་འདུག་བྱུང་སོང་། དེ་ཚང་མ་ལ་ཡ་རྒྱུན་ལས་རྣམ་པ་ཚོས་ཀྱི་བརྡ་ཐོ་བཏང་ཡག་གི་ནན་པོ་བྱུང་ཡོད་ཀྱི་རེད། མི་མང་གི་དོ་སྣང་ཆེན་པོ་བྱུང་ཡོད་པའི་གི་མཚོན་རྟགས་ཆེན་པོ་ཅིག་རེད། དེ་ཙང་དེ་ཚོ་བཟང་པོའི་གི་རྣམ་པ་ཅིག་ཐོན་སོང་། དེ་ལ་ཡ་ཚང་མ་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། མ་འོངས་པ་ལ་འདི་ལྟ་བུ་གི་ང་ཚོ་མང་ཆེ་བོད་རིགས་ཚོགས་པའི་གོ་སྒྲིག་ཞུ་གི་ཡོད་རེད། དེའི་སྐབས་ལ་འདི་འདྲའི་ལྟ་བུ་གི་ཅིག་འཚང་ཁ་ཤིག་ཤིག་གི་བཟོ་འདྲ་སླེབས་ཐུབ་ཡ་ལ། རྣམ་པ་ཚོ་ཀོང་པོ་ཡིན་མིན་ལ་མ་ལྟོས་པའི་གི་ཚང་མས་ཐུགས་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་འདུག་བྱས་ཙང་དེ་ཚོ་ངས་ད་རེས་ཞོར་འཕྲོས་ལ་ཡ་འདུག་ཞུས་པ་ཡིན། ཨ་ནི་ལོ་25སྲུང་བརྩི་ཟེར་ཡ་དེ་ལས་སླ་པོ་མ་རེད། དུས་རབས་གཅིག་གི་གཞིས་ཆ་གཅིག་འདས་ཚར་བའི་དུས་ཚོད་རིང་པོ་ཅིག་ཆགས་བསྡད་ཡོད་རེད། དེའི་རིང་ལ་དེ་རྒྱུན་ལས་རྣམ་པ་ཚོས་ཀྱི་རིམ་པས་བྱས་ནས་དཀའ་ལས་སྐྱོན་མཁན་ཚང་མ་ལ་ཡ་ལེགས་སོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་འདི་འདྲའི་གི་ཕྱག་ལས་གནང་ཡ་ཐོག་ལ་ཡ་དངོས་གནས་ཅིག་ང་ཡིན་ཁོ་ཡིན་བྱས་ནས་འཚང་ཁ་ཤིག་ཤིག་བྱས་ནས་ཐོན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཐོན་པའི་རྒྱུན་ལས་དེ་ཚོ་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ཀོང་པོ་མི་མང་གིས་མཉམ་རུབ་བྱེད་དགོས་ཡ་དང་མཐུན་རྐྱེན་སྤྲད་དགོས་ཡ་དེ་ཡང་གནད་འགག་ཆེན་པོ་རེད། འདམ་ཡ་དེ་འདམ། ཨ་ནི་ག་རོ་བྱས་ནས་མཐུན་རྐྱེན་དེ་མ་སྤྲད་པ་བྱས་ནས་མཉམ་ཞུགས་མ་བྱས་པ་ཡིན་ན། ག་རོ་ག་རོ་བྱས་ནས་ཡང་དེ་ལས་ཡིད་ཐང་ཆད་འགྲོ་ཡ་དང་། ག་རོ་བྱས་ནས་ཡིད་ཐང་ཆད་པ་ཡིན་ན་འདི་ལྟ་བུ་གི་ཕྱག་ལས་གནང་ཡ་ལ་ཡ་མི་ཡོང་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡ་གི་གནས་བབ་ཡོང་མ་སྲིད་པ་མ་རེད། དེ་ཚོའི་ཐོག་ལ་ཚང་མས་ཐུགས་སྣང་ཆེན་པོ་གནང་རོགས་གནང་། ད་རེས་ཀྱི་ཉིན་འཛོམས་དུས་ཆེན་དེ་སླར་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་སྐུ་ཚེ་མཛད་འཕྲིན་རྒྱས་པ། ད་ནང་བཞིན་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་དང་། མ་འོངས་པ་ལ་ཡང་ཀོང་པོའི་གི་ལོ་གསར་གཙོས་པའི་གི་མཛད་སྒོ་དང་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་ཇུས་དགོངས་དོན་ཤར་བསྐྱོད་གནང་ཐུབ་ཡ་ལ་ཡ་རེ་བ་དང་སྨོན་འདུན་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ཐུགས་རྗེ་གནང་། ད་ལྟ་གོང་དུ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ད་དེ་རིང་ཚབ་བྱས་ཞེ་པོ་ནོར་ཕྱིན་གྱི་ལགས་འོང་། ད་དེ་ནོར་བ་དེ་གཉིས་པ་ཡིན། ད་གསུམ་པ་ཅིག་ནོར་ན་ང་དགོངས་པ་ཞུ་གི་ཡིན་ལགས་འོང་། ལགས་ཁུ་སེ་ཞུ། དེ་ད་ལྟ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་དངོས་གནས་རྟེན་འབྲེལ་མ་འཆུག་པ་དེ། ད་ང་ཚོ་རྒན་པ་ཚོ་ཚང་མ་ཤེས་ཀྱི་བསྡད་ཡོད་རེད་ལགས་འོང་། ད་ཡིན་ནའི་གཞོན་སྐྱེས་ཚོ་ལ་ཡ། ང་ཚོ་བོད་དེ་རྟེན་འབྲེལ་ལ་མངའ་བརྙེས་བསྡད་ཡོད་དུས། ད་ལྟ་སྐུ་ངོ་ལགས་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། ང་ཚོ་གོམ་པ་དང་པོ་དེ་ནི་ཁོ་རང་ནས་རྟེན་འབྲེལ་མ་འཆུག་པ་བྱེད་ཡ་དང་། ཚེ་ལོ་གསར་ཅིག་དེ་ཡིན་ན་ཡང་ང་ཚོ་རྟེན་འབྲེལ་མ་འཆུག་པ་གནང་ཡ་དང་། འདིའི་ཐོག་ལ་ག་རེ་ག་འདྲ་གཟབ་མཆོར་དང་སྟ་གོན་ཞུ་ཡ་དང་གྲ་སྒྲིག་གནང་སྟངས་དང་དེ་ཚོ་དངོས་ཡོད་གནས་ཚུལ་རེད། དེ་འདྲ་སྐུ་ངོ་ལགས་ཀྱིས་དོ་སྣང་ཐུགས་སྣང་བཞེས་བྱས། ང་ཚོ་ཚོགས་ཁང་འདུག་ཁང་ནང་འདི་རྟེན་འབྲེལ་འཆུག་མ་སོང་སོང་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། གཙོ་བོ་དེ་རྒྱུ་མཚན་གཞན་པ་ཞིག་ཡོད་རེད་བསམ་གྱི་འདུག་ལགས་འོང་། ད་འདི་ཞུས་བསྡད་ན་ནི་ལགས་འོང་ལགས་སྐུ་ཚེ་ཞུ། གཙོ་བོ་ད་ང་རང་ཚོ་ལོ་གསར་རྟག་པར་འཛོམས་པའི་སྐབས་ད་ག་རང་རེད། ང་ཚོ་སེམས་ཁྲལ་ཆེ་ཤོས་ད་ག་རང་བྱུང་སོང་། ང་ཚོ་ནམ་རྒྱུན་ལོ་གསར་བཏང་བའི་སྐབས་ལ་ཡ་ཚོགས་མི་ཆ་ཚང་རོགས་ཅིག་ཕེབས་བསྡད་ཡོད་རེད་མ་བྱས་པ། ད་ད་ལྟ་དེ་ལ་ཡ་དམིགས་བསལ་གྱི་ལོ་25གི་དུས་དྲན་བྱེད་དུས། མཉམ་དུ་ཡོང་དུས་ཨ་ནི་ག་འདྲས་ཅིག་ཆགས་ཡོད་འགྲོ་བསམ་གྱི་ང་ཚོ་དངོས་གནས་ཞེ་པོ་ཅིག་འཚབ། རྒྱུན་ལས་གཙོ་བོ་དང་ཚོགས་གཙོ་གཙོ་བོ་ཨ་ཅང་ཅག་ད་ང་ཚོ་དེ་ མར་འགྲེལ་བཤད་རྒྱག་མཁན་གྱི་ཡ་སེམས་ཁྲལ་ར་ཞིག་འདུག་ནམ་རྒྱུན་དེ་འདྲས་མེད་ལགས་འོང་། ནམ་རྒྱུན་ང་རང་ཚོ་ད་མི་ཚང་གཅིག་གི་ཁྱིམ་ཚང་བཟོ་འདྲ་ཆགས་བསྡད་ཡོད་དུས། དེ་འདྲས་མར་འདུག་སྒྲོག་སྦྱང་ཞུ་བ་དང་འགྲེལ་བཤད་རྒྱག་པ་དང་འདི་བྱེད་པའི་སྐབས་ལ་སྣང་དག་ཞིག་མེད། ད་དེ་རིང་ཞེ་པོ་འཚབ་གནང་གི་འདུག་ཏན་ཏན་རེད། དངོས་གནས་རྟེན་འབྲེལ་བཟང་པོ་ཞིག་བསྒྲིགས་ན་ལས་སླ་པོ་ཡོད་མ་རེད། ཁོ་འདི་རྒྱབ་ལོགས་ལ་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། འདི་ཡིན་དུས་ད་ལན་དེ་དངོས་གནས་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་དངོས་གནས་ཚགས་ཚུད་པོ་དང་ཡག་པོ་ཆགས་བཞག་མི་མང་ང་རང་ཚོ་ཚོགས་མི་དང་ཨ་ཅང་ཨ་ཅང་ད་འདོད་མི་མང་ག་ལ་མང་མང་ཅིག་ཕེབས་བཞག་ནམ་རྒྱུན་ཡིན་ན་ང་རང་ཚོ་ཚོགས་ཁང་འདི་བརྒྱ་ཤོག་མེད་ཀྱི་བར་དུ་འདུག་སེ་སྒྲིག་ཡས་ལུགས་སྲོལ་སྐོར་ཡོད་མ་རེད་ལགས་འོང་། ཨ་ནི་འདི་ཡིན་དུས་ད་དེ་རིང་བརྒྱ་ཤོག་མ་བརྒལ་བར་དུ་བསྒྲིགས་ན་ཡང་ད་འདོད་ང་ཚོ་ཤོང་གི་མི་འདུག་འདི་ཡིན་དུས་ཡར་རྒྱས་ལ་ཐབས་མེད་དུས་མ་འོངས་པ་ལ་ཡ། གོ་རིམ་མེད་གསུངས་པ་ནང་བཞིན། སྐུ་ངོ་དོན་གཅོད་ཀྱིས་ད་ལྟ་ལམ་སྟོན་ཕེབས་པ་ནང་བཞིན་ཏན་ཏན་ང་ཚོ་ད་འདོད་ཡར་རྒྱས་བཏང་ཡ་མང་པོ་ཡོད་རེད། ཨ་ནི་འདི་ཐོག་ལ་ང་ཚོ་དོ་སྣང་གནང་གི་ཡིན་ལ། ཨ་ནི་དམིགས་བསལ་གྱིས་ཨ་ནི་ཚང་མའི་ཚབ་ཞུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡ་ང་རང་ཚོ་གི་ཡུ་རོབ་སྤྱི་འཐུས་བསམ་མདོ་བྱམས་པ་ལགས་ནས་འདུག་གསུང་བཤད་ཕེབས་ཀྱི་རེད། འདི་གོང་ལ་ཡང་ང་འདི་གསལ་བཤད་ཞུས་ན་བསམ་སོང་། འདི་རྗེས་ད་གསུང་བཤད་ཕེབས་རོགས་ཞུ། ཐུགས་རྗེ་ཆེ། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ད་རིང་ད་ལྟ་འདུ་འཛོམས་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དགོན་པའི་མཁན་རིན་པོ་ཆེ་མཆོག་རེད། དེ་ནང་བཞིན་རི་ཀོན་དགོན་པའི་དགེ་འདུན་རྣམ་པ་ལྷན་རྒྱས། དེ་ནས་ད་ལྟ་སྐུ་ཚབ་དོན་གཅོད་མཆོག་དང་མི་མང་ཚོགས་གཙོ། དེ་ནང་བཞིན་ད་ལྟ་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་རེད། དེ་ནས་ད་ལྟའི་མཛད་རིམ་སྙན་སྒྲོན་གནང་མཁན་རྣམ་པ་གཉིས་དང་། ད་རིང་འདིར་གདན་འདྲེན་ཞུས་པའི་གཞས་པ་གཞས་མ་རྣམ་པ་དང་། ཨ་ནི་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཚོགས་མི་ཚང་མ་དང་། དེ་ནང་བཞིན་ད་རང་ད་ལྟ་དེ་ང་རང་ཚོ་བོད་རིགས་དང་ཕྱི་རྒྱལ་དེ་འདྲའི་རེ་གཉིས་ཕེབས་བསྡད་ཤག་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་ཅི་ཚོགས་གཙོ་ཐོག་མ་དང་ད་ལྟའི་གི་ཨ་ནི་ཚོགས་གཙོ་ཤོག་ཁ་བྱམས་པ་བདེ་ཆེན་ལགས་ནས་གསུངས་པ་ནང་བཞིན་བྱས། ཨ་ནི་ཁ་སང་ང་འདུག་སེ་ཡ་དེ་ནས་ཚུར་ཡོང་ཡག་གི་བསམ་བཏང་པའི་སྐབས་ལ་ཡ། ཚོར་བ་ལ་ཨ་ནི་ང་སང་ཉིན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་མཁན་དང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ལ་བརྩི་མཁན་ཨ་ནི་ཚོགས་ཁང་གཅིག་ཁེངས་བསྡད་པའི་ཨ་ནི་མི་མང་པོ་ཅིག་ཐུག་ཡག་རག་གི་རེད་བསམ་པའི་གི་ཚོར་བ་དང་། ད་གིན་དེ་གསུང་བཤད་གནང་བ་ནང་བཞིན་བྱས་བྱས་འདི་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་ཐོག་ནས་ཨ་ནི་དེ་ལ་ཡ་ཡོང་བ་ཡིན་ལ། ད་གིན་དེ་ཚོགས་གཙོས་གི་གསལ་བཤད་ཁྱུག་ཙམ་གནང་བའི་སྐབས་ལ་དངོས་ཡོད་གནས་ཚུལ་རང་ལ་ཡ། ཨ་ནི་ཀོང་པོ་སྐྱིད་སྡུག་དང་ལྷག་དང་དེ་མཉམ་དུ་ཨ་ནི་དེ་ཕེབས་པའི་གི་ཚང་མའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་དང་། ཨ་ནི་ཚོགས་པའི་གི་སྒྲིག་གཞི་གཞིར་བཟུང་གི་ཡང་ཅི་སྟེ་ཨ་ནི་བཀྲ་མ་ཤིས་བྱུང་བ་ཡིན་ན། ཨ་ནི་ཚོགས་པའི་གི་དཔྱ་དངུལ་ཆ་ཚང་ཅིག་ཡར་འདུག་སེ་ཕུལ་གི་ཡིན་ཟེར་གསུངས་བཞག་སོང་ཙང་། དེ་ཡིན་དུས་ཨ་ནི་དེ་ཕེབས་པ་ཚང་མ་ལོག་ལ་ཡ་ཨ་ནི་ཡག་པོ་ཞེ་དྲག་རེད་བཞག་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་བྱས་འདི་ཞུ་འདོད་བྱུང་སོང་། འདི་ནས་ད་ལྟ་ང་རང་ཚོ་གི་སྤྱི་བཏང་བཤད་སྲོལ་ལ་ཡག་པོ་ཡག་ག་ཡག་ཤོས་ཅེས་གསུང་གི་ཡོད་རེད། སོང་ཙང་བོད་པའི་སྤུ་གུ་ལ་ཡི་གེ་སྦྱངས་པ་དང་བོད་ཡིག་གི་སྐད་ཕྱུག་ལ་བཏང་པའི་སྐབས་ལ་ཡག་པོའི་རྗེས་ལ་ཡག་ག་ཟེར་ཡ་ཅིག་ཡོད་རེད། ཡག་ག་ལས་ཨ་ནི་ཡག་ཤོས་ཟེར་ཡ་ཅིག་ཡོད་རེད་ཟེར་བྱས། ཨ་ནི་ཡག་པོ་ཡིན་པ་འདི་ཡག་པོ་རེད་དེ། འདི་ལས་ཡག་ག་དང་ཡག་ཤོས་ཆགས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་གསུང་གི་ཡོད་རེད། སོང་ཙང་དེ་ཡིན་དུས་ང་ཚོའི་ཡག་པོ་ལ་ཡ་ཚད་དང་མཚམས་དེ་སླེབས་མེད་པ་ཡིན་དུས་ང་ཚོས་དེའི་ཐོག་ལ་འབད་བརྩོན་ངེས་པར་དུ་གནང་དགོས་རེད་བསམ་གྱི་འདུག་འདི་ནས་ད་ལྟ་དོན་ཚན་གཉིས་པ་དེ་ང་ཚོ་དེ་རིང་ཕྱོགས་གཅིག་ནས་རིག་གཞུང་གི་སྒོ་བྱང་གི་ཐོག་ནས་རིག་གཞུང་གི་ཐོག་ལ་བཀའ་མོལ་ཅིག་འཕྲོས་འགྲོ་གི་ཡོད་རེད། སོང་ཙང་དེ་ཡིན་དུས་འདས་པའི་ལོ་25འི་ནང་ལ་ཨ་ནི་ཀོང་པོ་རིག་གཞུང་སྐྱིད་སྡུག་གི་སྐུ་བགྲེས་པ་ཚོས་ཀྱི་ཨ་ནི་ལུགས་སྲོལ་དང་རིག་གཞུང་མར་འདུག་གཞོན་སྐྱེས་ལ་མར་སྤྲད་ཀྱི་སྤྲད་ཀྱི་གནང་བྱས། ང་ཚོ་འདས་པའི་དུས་ཚོད་ལ་ཨ་ནི་དུས་ཆེན་འདྲ་མིན་ཁག་ནང་ལོགས་ལ་ཡ་གཞས་སྣ་འཁྲབ་སྟོན་གྱི་ལེའུ་རབ་དང་རིམ་པ་གཟིགས་ཡག་བྱུང་ཡོད་རེད། ད་གིན་ང་ཚོ་ཚོགས་ཁང་ནང་ལ་ཡར་ཡོང་པའི་སྐབས་ལ་སྤུ་གུ་ཆུང་ཆུང་མང་པོ་ཅིག་ཡ་ཨ་ནི་ བོད་ཆས་དཀྲིས་བཞག་པ་དང་། ལྷག་པར་ད་ལྟའི་རྒྱུགས་དེ་ངས་ཁ་ཤས་ཀྱིས་ཕྱུ་པ་གྱོན་ནས་ཡར་མར་རྒྱུགས་འགྲོ་དུས་སྙིང་རྗེ་པོ་ཅིག་དང་། ཕ་མའི་ངོས་ནས་ཆེད་དུ་མངགས་ནས་ད་རིང་དེ་བོད་ཆས་རང་གཡོག་ཡག་གི་གཙོ་འདུན་དང་། ཕ་མ་ཡིན་ནའི་བོད་ཆས་གྱོན་ཡོང་ཡག་གཙོ་འདུན་འདུག་སེ་གནང་བཞག་སོང་ཙང་འདི་ཞེ་དྲག་ཡག་པོ་འདྲ་ཞིག་མཐོང་སོང་། འདི་ཡིན་དུས་ང་ཚོས་རྒྱུན་འཁྱོངས་བྱེད་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་རེད་ཟེར་བྱས་འདི་གཅིག་གི་ཞུ་འདོད་བྱུང་། ད་འདི་ནས་ད་ལྟ་རིག་གཞུང་ཐོག་ལ་བཀའ་མོལ་གནང་གི་ཡོད་དུས། རྣམ་པ་ཚོའི་ངོས་ནས་བཀྲ་ཤིས་ཕུན་ཚོགས་ལ་རྒྱུས་ཡོད་མཁན་ག་ཚོད་ཡོད་རྣམ་པས་ཕྱག་བཀྱག་གནང་རོགས་གནང་། ད་བཀྲ་ཤིས་ཕུན་ཚོགས་ལ་རྒྱུས་ཡོད་མཁན། སོང་ཙང་མ་གི་ཟུར་ཟུར་དེ་གཅིག་ཕྱག་བཀྱག་གནང་སོང་། སོང་ཙང་རིག་གཞུང་དང་འབྲེལ་བའི་ཐོག་ནས་བཀྲ་ཤིས་ཕུན་ཚོགས་ལ་ཞུ་མཁན་དེ་ཁ་སང་ཕྱི་ཟླ་9་པའི་ནང་ལོགས་ལ་རྒྱ་ནག་རྒྱལ་ཡོངས་ཀྱི་གཞས་ཀྱི་འགྲན་བསྡུར་ནང་ལ་ཨ་ནི་ཨང་ཀི་དང་པོ་ལེན་བཞག་སོང་ཙང་འདི་དང་འབྲེལ་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ང་ཚོ་རྒྱ་གར་གྱི་གཏམ་དཔེའི་ནང་ལོགས་ལ། हाथी घूमे गाँव गाँव, जिसका हाथी उसका नाम ལབ་ཀྱི་ཡོད་རེད། སོང་ཙང་རྒྱ་ནག་གི་གཞས་ཀྱི་འགྲན་བསྡུར་ནང་ལོགས་ལ་རྒྱ་ནག་གཞུང་གི་འོག་ལ་ཕྱི་མི་རིགས་གྲངས་ཉུང་མི་རིགས་བརྩིས་པའི་སྐབས་ལ་56་བརྩིས་ཡོང་གི་ཡོད་རེད་དེ། འདིའི་ནང་ལོགས་ནས་བོད་པ་གཅིག་བརྩིས་ཀྱི་ཡོད་རེད། སོང་ཙང་ཁ་སང་གཞས་ཀྱི་འགྲན་བསྡུར་ནང་ལ་བཀྲ་ཤིས་ཕུན་ཚོགས་ལགས་ཕྱི་ཟླ་9་པའི་ནང་གཞས་ཀྱི་འགྲན་བསྡུར་མཐའ་མ་ལ་ཨང་ཀི་དང་པོ་ལེན་ནས། བོད་པ་རེད་ལབ་ནས་བོད་པའི་སྤུ་གུ་གཅིག་གི་སྐྱེས་སྟོབས་ཀྱི་ཡོན་ཏན། སྐྱེས་སྟོབས་ཀྱི་རང་བཞིན་གྱི་ཡོན་ཏན་ཅིག་བྱུང་བ་འདི་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ཡ་བོད་ཟེར་ཡ་དེ་ཁྱབ་བསྒྲགས་ཆེན་པོ་ཅིག་བྱུང་ཡོད། བྱུང་བཞག་ད་འདི་ད་རེས་ཁ་སང་ཕེས་བུག་རེད། ཝ་ཊི་སེབ་རེད། ཝི་ཅེཊ་ནང་གནས་ཚུལ་བཏང་པ་གཟིགས་པ་ཡིན་ན། ཨ་ནི་ཐའེ་ཝན་རེད། ཧོང་ཀོང་རེད། སོག་པོ་ནང་ལ་རེད། ཕྱི་སྡོད་བོད་པ་མང་པོ་གིས་ཁོ་རང་ལ་བཀྲ་ཤིས་སོ། ལེགས་སོ། ཡག་པོ་བྱུང་སོ། ཁྱོད་རང་ལ་བར་ཆད་མེད་པ་ཤོག་ཅེས་བྱས་གསུང་མཁན་མང་པོ་ཞེ་དྲག་བྱུང་ཤག་ང་རང་ཡང་ཁོ་རང་གི་གནས་ཚུལ་འདི་ཐོས་པའི་སྐབས་ལ་ཡ། ད་མི་འདི་མི་ཚེ་ནང་ལོགས་ལ་ཡ་གནས་ཚུལ་གཞན་དག་ཅིག་ལ་ཁ་ཕྱོགས་ཅིག་འགྲོ་གི་ཡོད་རེད། བཀྲ་ཤིས་པོ་བྱུང་བ་ཤོག་བར་ཆད་མ་ཡོང་བ་ཤོག་ཟེར་བྱས་སྨོན་ལམ་རྒྱབ་ཡ་བྱུང་། སོང་ཙང་འདི་ཡིན་དུས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ཀྱི་མིང་འདི་ཁྱེར་ནས་བོད་ཀྱི་མིང་ཅིག་རང་བཞིན་གྱིས་སླེབས་ནས་ལས་ཀ་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། སོང་ཙང་དེ་ལ་ང་ཚོ་ཚང་མའི་ངོས་ནས་གེགས་བར་ཆད་མ་ཡོང་བ་དང་བཀྲ་ཤིས་པོ་ཡོང་བའི་གི་སྨོན་འདུན་ཞུ་དགོས་ཀྱི་རེད་བསམ་པའི་གི་ཚོར་བ་ཅིག་བྱུང་སོང་། སོང་ཙང་འདི་ཅིག་ད་རིང་རིག་གཞུང་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཞུ་འདོད་བྱུང་། སོང་ཙང་ད་ལྟ་ཞུས་པ་ནང་བཞིན་རེད། ད་ཕ་མ་ཚོ་སྐུ་བགྲེས་པོ་ཆགས་ནས་སྤུ་གུ་ཆགས། སྤུ་གུ་ལ་སྤུ་གུ་ཆགས་ཟེར། ད་ང་ཚོའི་རིག་གཞུང་དེ་མར་རྩིས་སྤྲོད་གནང་དགོས་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་བཀྲ་ཤིས་ཕུན་ཚོགས་ལགས་ལ་གཞས་ཀྱི་ཨང་ཀི་དང་པོ་ཐོབ་ནས་བོད་པ་ཟེར་མིང་དེ་རང་བཞིན་སླེབས་པ་རེད། ཁོ་རང་གཞིས་ཀ་རྩེ་ནས་རེད་ཤག་ཟེར་མིང་དེ་རང་བཞིན་སླེབས་པ་རེད། ཁོ་རང་གི་པཱ་ལགས་ཨ་མ་ལགས་འདི་རེད་ཤག་ཟེར་གྱི་མིང་དེ་རང་བཞིན་སླེབས་ཀྱི་ཡོད་རེད། སོང་ཙང་ད་ལྟ་དེའི་མདུན་ལ་ཡ་སྤུ་གུ་ཆུང་ཆུང་རྒྱུགས་འགྲོ་མཁན་འདི་གས་འདི་གི་ཨ་ནི་མ་འོངས་འདི་ཡག་པོ་ཆགས་པ་ཡིན་ན། འདི་ཀོང་པོ་སྐྱིད་སྡུག་ནས་རེད། འདི་ཝེ་ཏན་སུན་ལ་རེད་ཤག་འདི་ཧོར་གན་ནས། འདི་རི་ཀོན་ནས་རེད་ཟེར་བྱས། हाथी घूमे गाँव गाँव, जिसका हाथी उसका नाम ལབ་ནང་བཞིན་སྤུ་གུ་འདི་གས་འདི་གི་བྱས་རྗེས་འདི་ལ་བརྟེན་ནས་རང་བཞིན་གྱིས་མིང་འདི་ཕ་གིར་སླེབས་འགྲོ་གི་རེད། སོང་ཙང་འདི་ཡིན་དུས་ངེས་པར་དུ་ང་ཚོས་ཀྱི་གཅེས་སྐྱོང་བྱེད་ཡ་འདི་ཡག་པོ་བྱས་ནས་གནང་དགོས་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། འདི་ནས་ད་གལ་ཆེ་ཤོས་གཅིག་ད་ལྟ་ང་ཚོ་བོད་མི་གི་མཐུན་སྒྲིལ་རེད། བོད་རིགས་ཀྱི་བར་གྱི་མཛའ་བརྩེ་རེད། བོད་རིགས་ཀྱི་བར་གྱི་ཆིག་སྒྲིལ་གྱི་བསམ་བློ་རེད། སོང་ཙང་འདི་ཡིན་དུས་ང་ཚོ་སྤྱི་ཡོངས་ལ་ལུང་པ་མེད་བྱས་ཕྱི་རྒྱལ་ལ་གྱར་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ང་ཆོས་ལུགས་འདི་ཡིན། ང་ཆོལ་ཁ་འདི་ཡིན་ལབ་ཡ་གི་གནས་ཚུལ་འདི་ཕར་བཞག་པའི་ཐོག་ནས་ཨ་ནི་གོམ་པ་བསྐྱོད་དགོས་ཡ་གི་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་སྐད་ཀྱི་ཐོག་ནས་ང་རང་ཚོ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཞུས་ན་བསམ་པ་རེད། སོང་ཙང་དེ་ལ་སྐུ་བགྲེས་པ་མང་པོ་ཡོད་དུས་རྒྱ་གར་གྱི་གནས་ཚུལ་མང་པོ་ཤེས་ཀྱི་ཡོད་རེད། རྒྱ་གར་གྱི་སྐད་ཤེས་ཀྱི་ཡོད་རེད། སོང་ཙང་ང་རང་ཚོ་རིག་གཞུང་དེ་ཡང་རྒྱ་གར་གྱི་སྐད་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་རྒྱ་གར་གྱི་སྐད་ནས་མཐུན་སྒྲིལ་རེད། མཛའ་བརྩེ་རེད། བརྩེ་སེམས་རེད། བསམ་ཤེས་རེད། འདིའི་ཐོག་ལ་ཡ་གསུངས་ཡོང་དུས། आज हम दोनों को फुर्सत है, आज हम दोनों को फुर्सत है, चलो इश्क करें। इश्क हम दोनों को ज़रूरत है, चलो इश्क करें। མེ་དབུས་གཙང་ཨབ་མདོ་སྟོད་འོ་མདོ་སྨད། བ། ད་མཐུན་སྒྲིལ་རེད། བསམ་ཤེས་རེད། མེ་དབུས་གཙང་ཨབ་མདོ་སྟོད་འོ་མདོ་སྨད། སི་ཡ་སད་ལབ་ན་ཆབ་སྲིད་ལབ་ཀྱི་ཡོད་རེད། པོ་ལི་ཊིག་སི། བ། ད་ཆབ་སྲིད་རྩོད་མཁན་འོག་ལ་རྣམ་པ་ཚོས་མགོ་འཁོར་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལུང་པ་ཡོད་མ་རེད། མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད། སོང་ཙང་སི་ཡ་སད་ལབ་ན་ཆབ་སྲིད། མེ་དབུས་གཙང་ཨབ་མདོ་སྟོད་འོ་མདོ་སྨད། མེ་དབུས་གཙང་ཨབ་མདོ་སྟོད་འོ་མདོ་སྨད། यार छोड़ो ये सियासत है, चलो इश्क करो। སོང་ཙང་འདི་ཡིན་དུས་ཆབ་སྲིད་རེད། མགོ་མ་འཐོམ། ང་ཚོ་ཕན་ཚུན་བསམ་ཤེས་དགོས་རེད། མཐུན་སྒྲིལ་དགོས་རེད་བ། འདི་རེད། འདི་ནང་བཞིན་ད་ལྟ་མཐུན་སྒྲིལ་གྱི་ཐོག་ལ་སྐད་ཆ་བཤད་པའི་སྐབས་ལ། རྒྱ་གར་རྒྱལ་ཡོངས་ནང་ལ་ང་ཚོ་ནང་བཞིན་བྱས་ནས་དཀའ་ངལ་དེ་འཕྲད་ཀྱི་འདུག་བ། སོང་ཙང་ཁོང་ཚོས་ཀྱི་རྒྱ་གར་གྱི་ནང་ལོགས་ལ་ཡ་མཐུན་སྒྲིལ་ཡོང་ཡ་གི་ཆེད་དུ། ཨ་ནི་ཁོང་ཚོས་ཀྱི་ཡང་བསྐྱར་ང་ཚོ་བོད་པའི་གི་བོད་རིགས་ཀྱི་མཐུན་སྒྲིལ་དང་འབྲེལ་བ་གཅིག་པ་གཅིག་རྐྱང་ཐོག་ནས་བཀའ་མོལ་གསུང་སྟངས་གཅིག་གི་ནང་ལོགས་ལ་ཡ། ཡག་པོ་ཅིག་གསན་རོགས་གནང་། ཁྱེད་རང་ཚོ་ངས་འདི་ནས་མར་སྐད་ཆ་ཡག་པོ་དེ་འདྲ་ག་དུས་བཤད་འགྲོ་ཡོད་མགོ་ཚོས་ཀྱི་མ་རེད་ད་རེད་བ། སོང་ཙང་ཁྱེད་རང་ཚོ་ཡག་པོ་མ་གསན་པ་ཡིན་ན་ཡང་ད་ལྟ་གྱོང་རག་ཡ་ཉེན་ཁ་ཡོད་རེད། སྐུ་རྩེད་ཞུས་པ་ཡིན། སོང་ཙང་། मिलाने की कोशिश करते हैं इंसान, मिलाने की कोशिश करते हैं इंसान जब भी, मिलाने की कोशिश करते हैं इंसान जब भी, जब भी, सारे काम सियासत बिगाड़ देते हैं ཟེར་བ། སོང་ཙང་བུ་བུ་མོ་ཐུག་ཡ་ཡིན་ནའི་རེད། ཆོལ་ཁ་གསུམ་གྱི་ལས་འགུལ་མཉམ་དུ་བྱེད་ཡ་ཡིན་ནའི་རེད། ཆོས་བརྒྱུད་ལྔ་གི་ལས་ཀ་མཉམ་དུ་བྱེད་ཡ་ཡིན་ནའི་རེད། ཆབ་སྲིད་རྩེད་མཁན་གྱིས་ཆབ་སྲིད་རྩེད་ནས་ང་ཚོ་མགོ་སྐོར་བཏང་ནས་ང་རང་ཚོ་གིས་ང་རང་ཚོ་ལ་མགོ་སྐོར་ཐེབས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སོང་ཙང་དེ་འདྲ་ཡིན་དུས་ང་ཚོའི་གི་ཆིག་སྒྲིལ་དེ་གལ་ཆེན་པོ་རེད། མཐུན་སྒྲིལ་དེ་གལ་ཆེན་པོ་རེད། བསམ་ཤེས་དེ་གལ་ཆེན་པོ་རེད། ང་ཚོ་ལུང་པ་མེད་པ་དང་ཤན་པའི་ཐོག་ནས་ཆོལ་གསུམ་ཆིག་སྒྲིལ་གྱི་ཐོག་ནས་གོམ་པ་སྤོས་དགོས་ཀྱི་རེད། སོང་ཙང་དེ་ཡིན་དུས་ད་རིང་འདིར་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ཕེབས་ཤག་ངས་དེ་གོ་སྐབས་དེ་ཟིན་བྱས་ཞུས་ན་བསམ་པ་རེད། སོང་ཙང་འདི་ནས་སྙིང་ཐག་པ་ནས་ད་ལྟའི་མཆོག་རྡོ་རྗེ་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་གིན་དེ་གསལ་བཤད་གནང་པ་དེ་ཨ་ནི་ད་ང་ཚོ་ཀོང་པོའི་སྐྱིད་སྡུག་གི་ནང་ལོགས་ནས་གང་ལྟར་སྐུ་བགྲེས་པ་མིག་དཔེ་ལེན་ས། ཨ་ནི་དེ་ནས་ད་ལྟ་ལས་ཁོ་རང་གི་མི་ཚེ་ཧྲིལ་པོའི་ནང་ག་རེ་ད་བྱུང་ཡོད་པ་དེ་ནས་ག་ཚོད་མགྱོགས་མགྱོགས་ཀྱི་ལེན་དགོས་ཡ་ཅིག་གོ་སྐབས་ཅིག་ད་ལྟ་ཀོང་པོ་ལོ་གཞོན་པ་ཚོས་གནང་དགོས་ཀྱི་རེད་བསམ་གྱི་འདུག་སྔོན་མ་ངའི་རེབ་གོང་ལ་བསྡད་མཁན་སྤོ་ལགས་ཅིག་གིས་འདུག་གསུངས་པ་རེད། ཁོ་རང་གི་གཏམ་དཔེ་དེ་ངའི་མི་ཚེའི་ནང་ལ་ད་ལྟ་བར་དུ་བརྗེད་མ་སོང་། ཁོ་རང་གྲོངས་ནས་ལོ་ཁ་ཤས་ཕྱིན་ཚར་བ་རེད། ཁོ་རང་གིས་གསུང་ཡ་ལ་ཡ། ལས་གང་འདྲ་བྱས་པ་ཡིན་ནའི་བྱེད་སྟངས་ཅིག་ཡོད་རེད། བ། ལས་བྱ་བ་བྱས་ཀྱང་བྱེད་སྟངས་ཡོད། སྐྱག་པ་བཏང་ལ་གཏིང་ཁྱེར་དང་རྙང་མ། སྐྱག་པ་བཏང་ལ་ཁ་ཁྱེར་དང་རྙང་མ་བཏང་ལ་གཏིང་ཁྱེར་བྱས་བྱས། ཨ་ཁ་བཏང་ག་ཕྱིན་པའི་སྐབས་ལ་ཨ་ནི་ཁ་ཁྱེར་བྱས་ནས་བཏང་དགོས་རེད། རྙང་མ་བཏང་པོའི་གཏིང་ཁ་ཁྱེར་མ་བྱས་པ་ཡིན་ན་རྙང་མ་ཚང་མ་འགོས་ཡོང་གི་རེད་ཟེར་བྱས། བྱས་ཙང་སྤོ་ལགས་དེ་གིས་འདི་གསུངས་པ་རེད། སོང་ཙང་འདི་ནང་བཞིན་བྱས་བྱས་སྐུ་བགྲེས་པ་ཚོས་ཀྱིས་གསུངས་པའི་སྐབས་ལ་ཡག་པོ་གསན་པ་ཡིན་ན། ཨ་ནི་མི་ཚེ་གང་ཚང་ནང་ལ་ཁེ་ཕན་དེ་རག་ཡོང་གི་རེད། སོང་ཙང་དེ་ཡིན་དུས་ཨ་ནི་ངས་ད་རིང་དེའི་གོ་སྐབས་དེ་བཟུང་ནས་ད་ད་ལྟ་ཞུ་དགོས་ཡ་ཤུགས་ཆེ་ཅིག་བཀའ་སློབ་གནང་མཁན་གཞན་དག་ནས་གསུངས་ཚར་སོང་། སོང་ཙང་དེ་ཡིན་དུས་ཨ་ནི་སླར་ཡང་ད་ལྟའི་ཚོགས་གཙོ་བྱམས་པ་བདེ་ཆེན་ལགས་རེད། ཨ་ནི་རྒྱུན་ལས་རྣམ་པ་ད་གིན་དེ་ང་ཚོ་ལ་ངོ་སྤྲོད་གནང་སོང་། ཨ་ནི་དེ་ཕེབས་མཁན་ཚང་མ་ལོག་ལ་ཡ་ཨ་ནི་ད་རིང་གི་འདུ་འཛོམས་དེ་ཨ་ནི་སྐྱིད་པོ་ལྷོད་པོ་ཨ་ནི་སྤྲོ་པོ་གནང་རོགས་གནང་ཞེས་བྱས་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་གནང་། ཞུ་དོན་ཅང་དགོས། ཐུགས་རྗེ་གནང་བྱམས་པ་ལགས། ད་དཀའ་ལས་ཁག་པོ་ཆགས་སོང་། སྤྱི་འཐུས་ཡུ་རོབ་སྤྱི་འཐུས་ལགས་ཀྱིས་དེ་དཔེ་བསྡུས་ཡས་དེ་ལགས་འོང་། དེ་དངོས་གནས་ཞེ་པོ་ཅིག་སྙན་ངག་དང་སྦྱར་བྱས། དམིགས་བསལ་གྱི་རྒྱ་གར་འཕགས་པའི་ཡུལ་གྱི་སྐད་དང་སྦྱར་བྱས་འདུག་གསུངས་གནང་སོང་། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་གི་རིག་གཞུང་དང་སྐད་ཡིག་དང་ཆ་ཚང་ཅིག་ཐུག་ས་དེ་འཕགས་པའི་ཡུལ་རྒྱ་གར་ཐུག་བསྡད་ཡོད་རེད། ཨ་ནི་ཆབ་སྲིད་རྩེད་སྟངས་དང་དེ་ཚོ་ཡང་ང་ཚོ་རྒྱ་གར་དང་དེང་སང་དེང་རབས་ཀྱི་དེ་ཆབ་སྲིད་རྩེད་སྟངས་དང་། རྒྱ་གར་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་ཆབ་སྲིད་རྩེད་སྟངས་དང་འདུག་ཕྱིན་པ་ཡིན་ན། ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཨ་ནི་མི་འབོར་ས་ཡ་6་གི་ཨ་ནི་འདོམ་གང་ལས་མེད་པ་དེ་ཨ་ནི་འདུག་སེ་ཕྱིན་པ་ཡིན་ན། ཆབ་སྲིད་འཁྲབ་སྟངས་ཆེ་བ་ཡིན་ན། མགོ་མ་ཚུད་པ་ཡིན་ན། ང་ཚོ་དངོས་གནས་འཐུས་ཤོར་དང་ཁ་འཐོར་ཡ་གི་ཉེན་ཁ་ཏན་ཏན་ཡོད་པ་དེ་ད་ལྟ་ཉེན་བརྡ་དང་སྦྲགས་བྱས་ཨ་ནི་ཡུ་རོབ་སྤྱི་འཐུས་བསམ་བྱམས་པ་ལགས་ཀྱིས་འདུག་རྣམ་པ་ཚོ་ཕེབས་སོང་། འདི་དངོས་ཡོད་གནས་ཚུལ་རེད། འདི་སྐབས་ཐོག་གི་ཨ་ནི་བོད་མི་མི་རེ་ངོ་རེ་གི་ལས་འགན་བཅས་རེད། དུས་རྟག་ཏུ་ཨ་ནི་དོ་སྣང་གནང་བྱས་བཞུགས་ཡ་དང་། ཨ་ནི་སོ་སོ་གི་ཨ་ནི་རང་ཤུགས་ལྷན་སྐྱེས་ཀྱི་ཨ་ནི་ངར་ཤུགས་འདི་མ་བཏོན་ཡ་དང་། ག་དུས་ནས་བསམ་ཤེས་གོ་བསྡུར་བྱས་བྱས་ལྷིང་ཆགས་པོ་བཞུགས་ཡ་འདི་མི་མང་གི་ལས་འགན་རེད། མི་མང་ཇི་ཙམ་གྱི་ལྷིང་ཆགས་པོ་ཡོད་ན། གཞུང་གི་མགོ་གི་རྩེ་ཏོག་དེ་ཚོ་གི་ཇི་ཙམ་གྱི་ཆབ་སྲིད་འཁྲབ་པ་ཡིན་ན་ཡང་ཉེན་ཁ་ཟེར་ཡོད་མ་རེད། དེ་ཡིན་དུས་ད་ལྟའི་སྐབས་ཐོག་གི་དེ་ཆབ་སྲིད་དང་མི་མང་གི་འགྲོ་ཕྱོགས་དང་དེའི་ཐོག་ལ་གཟིགས་བྱས་ཨ་ནི་སྐབས་ཐོག་གི་བཀའ་སློབ་ཨ་ནི་ཁ་ཚ་དགོས་གཏུགས་ཤིག་ཆགས་སོང་། འདི་ལ་ངས་སྙིང་ཐག་པ་ནས་ཨ་ནི་བསམ་མདོ་བྱམས་པ་ལགས་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ང་རང་ཚོ་སྐུ་མགྲོན་ཚོ་གི་བཀའ་སློབ་ཀྱི་ལས་རིམ་དུ་མཇུག་སྒྲིལ་བ་ཡིན། ཨ་ནི་རྣམ་པ་ཚོ་ད་ཕལ་ཆེར་དེ་རིང་གི་ལོ་25་དང་ད་ག་ནང་བཞིན་ལོ་གསར་གྱི་རྟེན་འབྲེལ་དང་འབྲེལ་བའི་ཐོག་ལ་ཡང་དངོས་གནས་སྐུ་མགྲོན་རྣམ་པ་ཚོ་གི་དངོས་གནས་བཀའ་སློབ་ཟབ་ཞིང་རྒྱས་པ་ཨ་ནི་ང་རང་ཚོ་རེ་བ་ལས་ལྷག་པ་དུ་གནང་སོང་། ད་འདི་ལས་ལྷག་ཡོད་མ་རེད་ལགས་འོང་། ཨ་ནི་དེ་ཡིན་དུས་ཡིན་ནའི་རྣམ་པ་ཚོ་མི་མང་ཚོ་གསན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། ཨ་ནི་ང་ཚོ་ལབ་ཡ་ལ་ཁྱེད་རང་ང་རང་ཚོ་མི་མང་ཚོ་ལ་བཤད་ཡ་གི་གོ་སྐབས་དང་སྡིངས་ཆ་ཞེ་དྲག་དམིགས་བསལ་མེད་དུས་ཇི་ཙམ་གྱིས་ཉན་པ་ཡིན་ན། འདི་ཙམ་གྱིས་ང་རང་ཚོ་སོ་སོ་གི་ཁྱིམ་ཚང་དང་སོ་སོ་གི་སྤྱི་ཚོགས་དང་སོ་སོ་གི་སྒྲིག་འཛུགས་ནང་ལ་ཡ་ལྷིང་ཆགས་པོ་གནས་པ་ཡིན་ན། ཨ་ནི་ང་རང་ཚོ་ཁེ་ཕན་རེད་སྤྱི་ཡོངས་ལ་ཡ། ག་ཟེར་ན་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་གོང་མཐོར་ལ་ཡ། ཨ་ནི་སྤྱི་མཐུན་གྱི་རྒྱབ་གཉེར་དང་སྤྱི་མཐུན་གྱི་མཉམ་རུབ་ཀྱི་དེ་ལྷིང་འཇགས་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་དེ་རིང་གི་དུས་དྲན་འདི་དང་། ལོ་གསར་གྱི་རྟེན་འབྲེལ་གྱི་དགའ་སྟོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་ཆེད་མངགས་ཀྱི་སྐུ་མགྲོན་རྣམ་པ་བཞི་འདུག་གདན་འདྲེན་ཞུས་པ་ནང་བཞིན་ཞལ་བཞེས་ཐོབ་བྱས་ཁོ་རང་ཚོ་དུས་ཚོད་མང་པོ་ཅིག་ཡོད། གཞན་པ་སྤྱི་པའི་ལས་དོན་ཐོག་ལ་ཡོད་ན་ཡང་དེ་བཏོན་གནང་བྱས། ཨ་ནི་དཔེར་ན་ང་རང་ཚོ་དོན་གཅོད་བཟོ་འདྲ་བྱས་ན་ས་ཇི་ནི་ཝ་ལ་ཡ་ཕྱག་ལས་དུ་ལས་ཁུར་ཞུ་བཞིན་མཁན་དུ་ཕེབས་གནང་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་དེ་མི་མང་ཚོ་གིས་ད་ལན་ག་ལེ་གསུངས་པ་དེ་ངས་ཡ་ཅིག་རུག་རུག་བཟོས་བྱས་མ་ཅིག་བསྐྱར་ཟློས་ར་ཞུས་ཡིན་ཏེ། དེ་ཞུ་བའི་གནད་འགག་ཅིག་ལ་མཐོང་བྱས་ངས་ཡང་བསྐྱར་ཞུ་གི་ཡོད། དེ་ཡིན་དུས་ཡང་དེ་རིང་ང་ཚོ་དེ་དུས་དྲན་དེ་ཡང་དགའ་སྟོན་ནང་ལ་ཡ་གཞས་གཞས་སྣ་དང་དེ་འདྲའི་ང་རང་ཚོ་ཞལ་ལག་གཅིག་པོ་དང་ང་རང་ཚོ་ངོ་ཤེས་པ་ཐུག་འཕྲད་ཙམ་མ་ཡིན་པ། ཨ་ནི་ང་ཚོ་ད་ལྟ་སྐབས་ཐོག་གི་ཨ་ནི་ཆབ་སྲིད་ཀྱི་འགྱུར་འགྲོས་དང་འདི་ཐོག་ལ་ཡ་ཨ་ནི་དོ་སྣང་གོང་མཐོར་ཕེབས་སོང་ན་ཨ་ནི་འདི་ང་རང་ཚོ་ཁེ་བཟང་རེད་བསམ་གྱི་འདུག་དེ་ནས་རིང་པོ་ཞུ་མི་དགོས་པའི་ཐོག་ནས། ད་དེ་ནས་ང་ཚོ་གཞས་སྣ་ཁག་གི་ལས་རིམ་ཡིན་ལོ་བ་ལ་བདེ་སྐྱིད་ལགས། དེ་འདྲ་དུས་བདེ་སྐྱིད་ལགས་ཁྱོད་རང་འགོ་བཙུགས་ན་མ་རེད་ལགས་སྐུ་ཚེ། སྤྱིར་བཏང་བདེ་སྐྱིད་ལགས་ཀྱི་ཆ་བགོས་གཞས་གནང་སྟངས་དེ་ཀོང་ཇོ་ངོ་མ་དེ་རེད་ལགས་འོང་། ང་རང་ཚོ་གི་ཀོང་ཇོ་ལ་གཟིགས་པ་ཡིན་ན་ཨ་ནི་ད་འདི་རེད་ད། པིའོར་དངོས་གནས་ཨོ་རི་ཇི་ནལ་རེད་ལགས་འོང་། ད་ངས་འགྲེལ་བཤད་ཨོ་རི་ཇི་ནལ་ནང་ལོགས་ནས་ཨོ་རི་ཇི་ནལ་ཚ་ཤོས་དེ་གཟི་སྐེ་དྲུག་དེ་རེད་ཤག་ལགས་འོང་། ཁོ་ཚོས་དེ་ད་དངོས་གནས་ཆ་ཚང་ཚང་ཤག་ལགས་འོང་། ད་ཅི་གོང་དུ་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་རྟེན་འབྲེལ་ཚང་བ་སྐོར་གསུངས་པ་དེ་དངོས་གནས་ཚང་ཤག་དངོས་གནས་ང་རང་ཚོ་ང་འདྲ་བྱས་ན་དེ་དངོས་གནས་སེམས་པ་ཤོར་སོང་ལགས་འོང་། སྐུ་ཚེ་ཞུ་ཡིན་ད། དེ་ངས་ད་རྟེན་འབྲེལ་ཚོ་ཞེས་ཞུ་ཞེས། ད་དེ་ནས་ང་ཚོ་གཞས་ཀྱི་ཐོག་མ་དེ་ཨ་ནི་ང་རང་ཚོ་གཞིས་ཀ་ཚང་མཁའ་འགྲོ་ལགས་ཀྱི་དེ་ཡིན། མོ་རང་ཕལ་ཆེར་གྲ་སྒྲིག་ཡོད་པའི་རེ་བ་ཡོད། གལ་སྲིད་གྲ་སྒྲིག་མེད་ན་ཨ་ནི་ང་ཚོ་ཡང་རྗེས་མ་འདུག་སེ་གནང་འགྲིག་གི་རེད་ལགས་འོང་། Okay. So, wir kommen jetzt zum geselligen Part von unserem heutigen Anlass. Die offiziellen Ansprachen sind jetzt ja gerade, sind abgeschlossen worden. Und wir fangen jetzt an mit vier Darbietungen von unseren eigenen Mitgliedern, die in der Tanzgruppe sind. Den Anfang macht Shigatsang Khandro-la. Und danach ist Shogatsang Chöpel und am Schluss und dann Pumo Tenzin Lhamo-la. So, okay, ja, vielleicht von der Reihenfolge kann sich Änderungen geben, aber es sind drei Musiker von unserer eigenen Reihe und ich wünsche euch ganz viel Spaß dabei. ཨོ་ད་དེ་ཡོད་མ་རེད། དེ་ག་འདྲ་བྱེད་ཀྱི་ཡིན་པ། ཡོད་རེད། ག་ལ་འོ། Entschuldigung, vorne, habt ihr ein Headset? Ah ja, könnt ihr das bitte geschwind raufbringen? ད་དཀའ་ལས་ཁག་པོ་ཆགས་སོང་། སྤྱི་འཐུས་ཡུ་རོབ་སྤྱི་འཐུས་ལགས་ཀྱིས་དེ་དཔེ་བསྡུས་ཡས་དེ་ལགས་འོང་། དེ་དངོས་གནས་ཞེ་པོ་ཅིག་སྙན་ངག་དང་སྦྱར་བྱས། དམིགས་བསལ་གྱི་རྒྱ་གར་འཕགས་པའི་ཡུལ་གྱི་སྐད་དང་སྦྱར་བྱས་འདུག་གསུངས་གནང་སོང་། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་གི་རིག་གཞུང་དང་སྐད་ཡིག་དང་ཆ་ཚང་ཅིག་ཐུག་ས་དེ་འཕགས་པའི་ཡུལ་རྒྱ་གར་ཐུག་བསྡད་ཡོད་རེད། ཨ་ནི་ཆབ་སྲིད་རྩེད་སྟངས་དང་དེ་ཚོ་ཡང་ང་ཚོ་རྒྱ་གར་དང་དེང་རབས་ཀྱི་དེ་ཆབ་སྲིད་རྩེད་སྟངས་དང་། རྒྱ་གར་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་ཆབ་སྲིད་རྩེད་སྟངས་དང་འདུག་ཕྱིན་པ་ཡིན་ན། ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཨ་ནི་མི་འབོར་ས་ཡ་6་གི་ཨ་ནི་འདོམ་གང་ལས་མེད་པ་དེ་ཨ་ནི་འདུག་སེ་ཕྱིན་པ་ཡིན་ན། ཆབ་སྲིད་འཁྲབ་སྟངས་ཆེ་བ་ཡིན་ན། མགོ་མ་ཚུད་པ་ཡིན་ན། ང་ཚོ་དངོས་གནས་འཐུས་ཤོར་དང་ཁ་འཐོར་ཡག་གི་ཉེན་ཁ་ཏན་ཏན་ཡོད་པ་དེ་ད་ལྟ་ ཉེན་བརྡ་དང་སྦྲགས་བྱས་ཨ་ནི་ཡུ་རོབ་སྤྱི་འཐུས་བསམ་བྱམས་པ་ལགས་ཀྱིས་འདུག་རྣམ་པ་ཚོ་ཕེབས་སོང་། འདི་དངོས་ཡོད་གནས་ཚུལ་རེད། འདི་སྐབས་ཐོག་གི་ཨ་ནི་བོད་མི་མི་རེ་ངོ་རེ་གི་ལས་འགན་ཅིག་རེད། དུས་རྟག་ཏུ་ཨ་ནི་དོ་སྣང་གནང་བྱས་བཞུགས་ཡ་དང་། ཨ་ནི་སོ་སོ་གི་ཨ་ནི་རང་ཤུགས་ལྷན་སྐྱེས་ཀྱི་ཨ་ནི་ངར་ཤུགས་འདི་མ་བཏོན་ཡ་དང་། ག་དུས་ནས་བསམ་ཤེས་གོ་བསྡུར་བྱས་བྱས་ལྷིང་ཆགས་པོ་བཞུགས་ཡ་འདི་མི་མང་གི་ལས་འགན་རེད། མི་མང་ཇི་ཙམ་གྱི་ལྷིང་ཆགས་པོ་ཡོད་ན། གཞུང་གི་མགོ་གི་རྩེ་ཏོག་དེ་ཚོ་གི་ཇི་ཙམ་གྱི་ཆབ་སྲིད་འཁྲབ་པ་ཡིན་ན་ཡང་ཉེན་ཁ་ཟེར་ཡོད་མ་རེད། དེ་ཡིན་དུས་ད་ལྟའི་སྐབས་ཐོག་གི་དེ་ཆབ་སྲིད་དང་མི་མང་གི་འགྲོ་ཕྱོགས་དང་དེའི་ཐོག་ལ་གཟིགས་བྱས་ཨ་ནི་སྐབས་ཐོག་གི་བཀའ་སློབ་ཨ་ནི་ཁ་ཚ་དགོས་གཏུགས་ཤིག་ཆགས་སོང་། འདི་ལ་ངས་སྙིང་ཐག་པ་ནས་ཟམ་གདོང་བྱམས་པ་ལགས་ལ་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ང་རང་ཚོ་སྐུ་མགྲོན་ཚོ་གི་བཀའ་སློབ་ཀྱི་ལས་རིམ་དུ་མཇུག་སྒྲིལ་བ་ཡིན། ཨ་ནི་རྣམ་པ་ཚོ་ད་ཕལ་ཆེར་དེ་རིང་གི་ལོ་25དང་ད་ག་ནང་བཞིན་ལོ་གསར་གྱི་རྟེན་འབྲེལ་དང་འབྲེལ་བའི་ཐོག་ལ་ཡང་དངོས་གནས་སྐུ་མགྲོན་རྣམ་པ་ཚོ་གི་དངོས་གནས་བཀའ་སློབ་ཟབ་ཞིང་རྒྱས་པ་ཨ་ནི་ང་རང་ཚོ་རེ་བ་ལས་ལྷག་པ་དུ་གནང་སོང་། ད་འདི་ལས་ལྷག་ཡོད་མ་རེད་ལབ་འོང་། ཨ་ནི་འདི་ཡིན་དུས་ཡིན་ནའི་རྣམ་པ་ཚོ་མི་མང་ཚོ་གསན་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། ཨ་ནི་ང་ཚོ་ལབ་ཡ་ལ་ཁྱེད་རང་ང་རང་ཚོ་མི་མང་ཚོ་ལ་བཤད་ཡ་གི་གོ་སྐབས་དང་སྡིངས་ཆ་ཞེ་དྲག་དམིགས་བསལ་མེད་དུས་ཇི་ཙམ་གྱིས་ཉན་པ་ཡིན་ན། འདི་ཙམ་གྱིས་ང་རང་ཚོ་སོ་སོ་གི་ཁྱིམ་ཚང་དང་སོ་སོ་གི་སྤྱི་ཚོགས་དང་སོ་སོ་གི་སྒྲིག་འཛུགས་ནང་ལ་ཡ་ལྷིང་ཆགས་པོ་གནས་པ་ཡིན་ན། ཨ་ནི་ང་རང་ཚོ་ཁེ་ཕན་རེད་སྤྱི་ཡོངས་ལ་ཡ། ག་ཟེར་ན་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་གོང་མཐོར་ལ་ཡ་ཨ་ནི་སྤྱི་མཐུན་གྱི་རྒྱབ་གཉེར་དང་སྤྱི་མཐུན་གྱི་མཉམ་རུབ་ཀྱི་དེ་ལྷིང་འཇགས་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་དེ་རིང་གི་དུས་དྲན་འདི་དང་། ལོ་གསར་གྱི་རྟེན་འབྲེལ་གྱི་དགའ་སྟོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་ཆེད་མངགས་ཀྱི་སྐུ་མགྲོན་རྣམ་པ་བཞི་འདུག་གདན་འདྲེན་ཞུས་པ་ནང་བཞིན་ཞལ་བཞེས་ཐོབ་བྱས་ཁོ་རང་ཚོ་དུས་ཚོད་མང་པོ་ཅིག་ཡོད། གཞན་པ་སྤྱི་པའི་ལས་དོན་ཐོག་ལ་ཡོད་ན་ཡང་དེ་བཏོན་གནང་བྱས། ཨ་ནི་དཔེར་ན་ང་རང་ཚོ་དོན་གཅོད་བཟོ་འདྲ་བྱས་ན་ས་ཇི་ནི་ཝ་ལ་ཡ་ཕྱག་ལས་དུ་ལས་ཁུར་ཞུ་བཞིན་ངས་འདུག་ཕེབས་གནང་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་དེ་མི་མང་ཚོ་གི་ད་ལན་ག་ལེ་གསུངས་པ་དེ་ངས་ཡ་ཅིག་རུག་རུག་བཟོས་བྱས་མ་ཅིག་བསྐྱར་ཟློས་ར་ཞུས་ཡིན་ཏེ། དེ་ཞུ་བའི་གནད་འགག་ཅིག་ལ་མཐོང་བྱས་ངས་ཡང་བསྐྱར་ཞུ་གི་ཡོད། དེ་ཡིན་དུས་ཡང་དེ་རིང་ང་ཚོ་དེ་དུས་དྲན་འདི་ཡང་དགའ་སྟོན་འདི་ནང་ལ་ཡ་གཞས་གཞས་སྣ་དང་དེ་འདྲའི་ང་རང་ཚོ་ཞལ་ལག་གཅིག་པོ་དང་ང་རང་ཚོ་ངོ་ཤེས་པ་ཐུག་འཕྲད་ཙམ་མ་ཡིན་པ། ང་ཚོ་ད་ལྟའི་སྐབས་ཐོག་གི་ཨ་ནི་ཆབ་སྲིད་ཀྱི་འགྱུར་འགྲོས་དང་འདི་ཐོག་ལ་ཡ་ཨ་ནི་དོ་སྣང་གོང་མཐོར་ཕེབས་སོང་ན་འདི་ང་རང་ཚོ་ཁེ་བཟང་རེད་བསམ་གྱི་འདུག་དེ་ནས་རིང་པོ་ཞུ་མི་དགོས་པའི་ཐོག་ནས། ད་དེ་ནས་ང་ཚོ་གཞས་སྣ་ཁག་གི་ལས་རིམ་ཡིན་ལོ་ལ་བདེ་སྐྱིད་ལགས། དེ་འདྲ་དུས་བདེ་སྐྱིད་ལགས་ཁྱོད་རང་འགོ་བཙུགས་ན་མ་རེད་ལགས་སྐུ་གཟུགས། སྤྱིར་བཏང་བདེ་སྐྱིད་ལགས་ཀྱི་ཆ་བགོས་གཞས་གནང་སྟངས་དེ་ཀོང་ཇོ་ངོ་མ་དེ་རེད་ལགས་འོང་། ང་རང་ཚོ་གི་ཀོང་ཇོ་ལ་གཟིགས་པ་ཡིན་ན་ཨ་ནི་ད་འདི་རེད་ད། པིའོར་དངོས་གནས་ཨོ་རི་ཇི་ནལ་རེད་ལགས་འོང་། ད་ངས་འགྲེལ་བཤད་ཨོ་རི་ཇི་ནལ་ནང་ལོགས་ནས་ཨོ་རི་ཇི་ནལ་ཚ་ཤོས་དེ་གཟི་སྐེ་དྲུག་དེ་རེད་ཤག་ལགས་འོང་། ཁོ་ཚོས་དེ་ད་དངོས་གནས་ཆ་ཚང་ཚང་ཤག་ལགས་འོང་། ད་ཅི་གོང་དུ་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་རྟེན་འབྲེལ་ཚང་བ་སྐོར་གསུངས་པ་དེ་དངོས་གནས་ཚང་ཤག་དངོས་གནས་ང་རང་ཚོ་ང་འདྲ་བྱས་ན་དེ་དངོས་གནས་སེམས་པ་ཤོར་སོང་ལགས་འོང་། སྐུ་ཚེ་ཞུ་ཡིན་ད། དེ་ངས་ད་རྟེན་འབྲེལ་སོང་ཞེས་ཞུ་ཞེས། ད་དེ་ནས་ང་ཚོ་གཞས་ཀྱི་ཐོག་མ་དེ་ཨ་ནི་ང་རང་ཚོ་གཞིས་ཀ་ཚང་མཁའ་འགྲོ་ལགས་ཀྱི་འདི་ཡིན། མོ་རང་ཕལ་ཆེར་གྲ་སྒྲིག་ཡོད་པའི་རེ་བ་ཡོད། གལ་སྲིད་གྲ་སྒྲིག་མེད་ན་ཨ་ནི་ང་ཚོ་ཡང་རྗེས་མ་འདུག་སེ་གནང་འགྲིག་གི་རེད་ལགས་འོང་། Okay. So, wir kommen jetzt zum geselligen Part von unserer heutigen Anlass. Die offiziellen Ansprachen sind jetzt ja gerade, sind abgeschlossen worden. Und wir fangen jetzt an mit vier Darbietungen von unseren eigenen Mitgliedern. ད་དེ་ནས་ང་རང་ཚོ་གི་གཞིས་ཀ་ཚང་མཁའ་འགྲོ་ལགས་ནས་ཨ་ནི་ཆོལ་གསུམ་མཛེས་པའི་ཀོང་པོ། དགོངས་དག་ཀོང་པོ་མཛེས་པའི་ཀོང་པོ་ཨ་ཀི་ཞེས་པ་འདི་ཨ་ནི་གཟིགས་འབུལ་ལམ་ཞུ་ཡས་ཡིན། དེ་ནས་གཞིས་ཀ་ཚང་མཁའ་འགྲོ་ལགས། ཧ་ལོ། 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 Kannst du noch mit dem Ton ein bisschen rauf, oder geht's jetzt? ཧ་ལོ། ཧ་ལོ། Ja, super, das ist es. ཀོང་པོ་ཨ་ད་དང་ཨ་ཀི་ཚོ་ལ་བཀྲ་ཤིས་བདེ་ལེགས་སྨྲ་ཡ་ཡིན། ཐོག་མ་དང་པོ་དེ་ལ་ང་ཅོ་སྨྲ་ཡ་ཡིན་མ་སེམས་ སེམས་ནང་ག་རེ་དྲན་བྱུང་ལབ་ན། ང་ལ་ཡ་ཇ་གྱོང་ཅིག་བསླབས་སོང་། ཇ་གྱོང་བསླབ་མཁན་དེ་ཨ་ད་ས་རྡོ་ཨ་ཀི་ཚེ་རིང་དབང་མོ་ལགས་རེད། ང་ས་རྡོ་ཨ་ཀི་ཚེ་རིང་དབང་མོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ང་དེ་ད་ང་ཚོ་སུད་སི་ནང་ལ་ཡོད་པའི་ཀོང་པོ་སྐྱིད་སྡུག་གི་ཨ་ནི་རྒྱུན་ལས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདིར་གོ་སྐབས་འདི་གནང་བ་དེ་ལ། ངས་དང་པོ་ཕུད་དང་པོ་དེ་ཇ་གྱོང་ཡིན། ཇ་གྱོང་དེ་དམིགས་བསལ་བཏང་དགོས་ཡ་ག་རེ་རེད་ལབ་ན། ཨ་ནི་ང་ཚོ་ཀོང་པོའི་གི་ལུགས་སྲོལ་ལ་ཨ་ནི་མཛད་རིམ་ག་འདྲས་བྱས་ནས་གི་འགོ་མ་བཙུགས་སྔོན་ལ་ཨ་ནི་ས་ལྷ་ཡུལ་ལྷ་ལ་ང་ཚོས་དགོངས་པ་ཅིག་ཞུ་གི་ཡོད་རེད། དེ་བྱས་ཨ་ནི་མཉམ་དུ་ལ་ང་ཚོ་ཀོང་པོའི་མི་མང་ཚོ་ལ་བར་ཆད་མ་ཡོང་དང་ལམ་འགྲོ་མ་ཡོང་ཡ་ཆེད་དུ་ཨ་ནི་དེ་དཔེ་གལ་ཆེན་པོ་ཞིག་བཏང་གི། བར་ཆད་མ་ཡོང་ཡ་དང་ཨ་ནི་ལམ་འགྲོ་ཡོང་ཡ་ཆེད་དུ་རེད། སོང་ཙང་ཀོང་པོ་ལོ་གསར་ཚོ་ལ་དངོས་གནས་ལམ་འགྲོ་ཡག་པོ་ཡོང་གི་རེད་ད་ལགས་ཅག་ད་ཨ་ཀི་ཚོ་སྤྲོ་བོ་ཞུ་རོགས་གནང་ཨ། ལ་བ་གེ་སོ། ལ་བ་གེ་སོ། ས་སྟེང་མཚོ་མ་གྱུར་པའི་མ། ད་བ་གེ་འདྲ་ཞུ། ཡེ་ཇ་ཡེ་སུ། རྣམ་པ་ཚོ་ལ་ཡེ་ཆེ་པ་འདྲེ་པི། ལ་བ་གེ་སོ། ཕར་ལྡན་མཚོ་མ་གྱུར་བཀྲ་ཤིས། ད་བ་གེ་འདྲ་ཞུ་ཡེ། ཡེ་ཇ་ཡེ་སུ། རྣམ་པ་ཚོ་ལ་ཡེ་ཆེ་པ་འདྲེ་པི་ཡེ། ལ་བ་གེ་སོ། ལ་བ་གེ་སོ། གནམ་བདེན་མཚོ་མ་གྱུར་འཁོར་ལོ། ཙ་བ་གེ་འདྲ་ཞུ་ཡེ། ཡེ་ཇ་ཡེ་སུ། རྣམ་པ་ཚོ་ལ་ཡེ་ཆེ་པ་འདྲེ་པི་ཡེ། ཐུགས་རྗེ་ལ། ད་གཞས་གཉིས་པ་དེ། ཕུད་གཉིས་པ་དེ། མཛེས་པའི་ཀོང་པོ་ཨ་ཀི་ཞེས་པ་ཅིག་ཕུལ་ཆོག་ཞེས་ཞུ་ཡ་ཡིན། Track please. རི་དེ་ཁམས་ཀྱི་ཀོང་པོ་ཅིག་ད་ནི་འཇམ་སེ་གནམ་ལ་བཞག་སོང་། མཛེས་པའི་ཀོང་པོ་ཨ་ཀི་སེམས་པ་གནམ་ལས་དཀར་སོང་། ཨ་ལ་ལི་ཡེ། ཨེ་ཀ་བ་ལ་ཡེ། ཨ་ལ་ལི་ཡེ། ཨེ་ཀི་བ་ལ་ཡེ། ཨ་ལ་ལི་ཡེ། ཨེ་ཀི་བ་ལ་ཡེ། ཨ་ ཐུགས་རྗེ་གནང་།